ཨ་ནི་དེ་རིང་རྒྱ་ཆེའི་གཟིགས་མོ་བ་རྣམ་པ་ལ་ཨ་ནི་གླུ་གར་འཆམ་ལ་གཞས་ལོང་གཞས་ཀྱི་ངོས་ནས་ཨ་ནི་ངས་རྣམ་པ་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་གི་ངས་ཨ་ནི་ད་ང་ཚོ་གི་ལ་གཞས་ལོང་གཞས་ཀྱི་ལེ་ཚན་འདི་ཡིན་ན། ད་ཧི་མ་ཅལ་ནང་གི་ད་ང་ཚོ་རྒྱལ་ཁང་སྐད་གྲགས་ཆེ་ཤོས་ད་གང་ར་ཕོར་ཊི་ཕེབས་ནས་ཀྱི་ངས་རྣམ་པ་ཚོ་ལ་ཨ་ནི་འདིའི་རྒྱལ་ཁང་འདི་གི་ངོ་སྤྲོད་རོབ་ཅིག་དང་མཉམ་པོ་ཨ་ནི་ངས་འདི་ཨ་ནི་རྣམ་པ་ཚོ་ལ་དེ་བྱེད་ཀྱི་ཡོད། ངོ་སྤྲོད་བྱེད་ཀྱི་ཡོད། ད་རྒྱལ་ཁང་འདི་ལ་ཆ་བཞག་ན་རྒྱལ་ཁང་འདི་འདི་འདྲས་ཅིག་རེད་ཤག་ད་ད་ལྟ་ང་ཚོ་རྒྱ་གར་གྱི་མ་ཧཱ་བྷ་ར་ཏ་གི་ལོ་རྒྱུས་ཀྱི་ནང་ནས་ཟེར་ན་རེད། ད་དེ་གི་ལྷ་སྒྲུང་དང་འབྲེལ་བའི་ཨ་ནི་བྱུང་བཞག་རྒྱུ་གི་རྒྱལ་ཁང་། ད་རྒྱ་གར་གྱི་རྒྱལ་ཁང་གི་ལོ་རྒྱུས་ཀྱི་ཐོག་ནས་བཤད་ན། རྒྱ་གར་ནང་གི་རྒྱལ་ཁང་རྙིང་ཤོས་ཅིག་དང་ད་རྒྱལ་ཁང་ཆེ་ཤོས་ཨང་བདུན་པ་བརྒྱད་པ་ཅིག་རེད་ཤག་ད་དེ་ནི་སྒང་ལ་རྒྱ་གར་ནང་ནས་ད་ཧ་ཅང་གི་རྒྱལ་ཁང་འདི་སྐད་གྲགས་ཆེན་པོ་ཞིག་རེད། ད་རྒྱ་གར་གྱི་རིག་གཞུང་དང་མིའི་རིགས་ཀྱི་དཔལ་ཡོན། ཁྱད་པར་དུ་རྒྱ་གར་གྱི་རིག་གཞུང་ལ་ཨ་ནི་དོ་སྣང་ཡོད་ནི་མི་གཅིག་ཡིན་ན། ཧི་མ་ལ་ཡ་གི་ས་ཁུལ་འདི་སླེབས་པ་དང་ཁྱད་པར་དུ་གི་རྡ་རམ་ས་ལ་གི་ས་ཆ་དེ་སླེབས་ན། ཨ་ནི་ཁོ་ག་རེ་བྱེད་ཀྱི་ཡོད་ལབ་ན། ང་ཚོ་བོད་པ་ཚོ་རྒྱ་གར་ལ་སླེབས་ནས་ཁྱད་པར་དུ་ད་རྡ་རམ་ས་ལ་འགྲོ་ནས་རྒྱལ་བ་རིན་པོ་ཆེ་མཇལ་བ་ནང་བཞིན་གྱི་ད་རྒྱལ་ཁང་འདི་ལ་ཨ་ནི་གཟིགས་སྐོར་ལ་ད་མ་སླེབས་རང་སླེབས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་རྒྱལ་ཁང་འདི་གི་ལོ་རྒྱུས་བཤད་དགོས་ན་ངས་ད་ལྟ་གོང་ནས་བཤད་པ་ནང་བཞིན་ད་དེ་འདྲའི་གི་ཨ་ནི་ད་ག་རེ་ཟེར་བར་ད་སྤྱི་ལོ་སྔོན་གྱི་ལོ་ད་1000་ལྷག་དེ་འདྲའི་ད་1200་ལྷག་གི་ཨ་ནི་ད་ལྷ་སྒྲུང་ར་ད་དེ་ཚོའི་ནང་ལ་ཚུད་ཡོད་ནི་གི་དེ་འདྲའི་ཅིག་རེད། ད་རྒྱལ་ཁང་འདི་གི་རྨང་གཞིའི་ཐོག་མར་བཏབ་ནི་དེ་འདི་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་རྒྱ་གར་གི་རཱ་ཇི་པོཊ་ཟེར་ཡ་གི་མི་རིགས་གཅིག་གི་ད་རིགས་རྒྱུད། ད་ཁོ་ཚོ་རྒྱ་གར་གི་རིགས་རྒྱུད་དེ་ཧ་ཅང་གི་དཔའ་བོ་བརྩི་གི་ཡོད། དེའི་ནང་ནས་ཨ་ནི་ཀ་ཏོ་ཆི་ཟེར་ཡ་གི་ད་ཌའི་ནེ་སི་ཊི་ལབ་གི་འདུག་བ། དེ་འདྲའི་གི་རྒྱལ་རྒྱུད་ཅིག་གི་ཨ་ནི་ད་དང་པོ་ས་ཆ་འདི་ལ་རྨང་གཞི་བཙུགས་ནས་ཀྱི་ད་ས་ཆ་འདི་གི་རྒྱལ་ཁང་འདི་བརྒྱབ། ད་བཙན་རྫོང་དེ་བཙུགས་ནས་ཀྱི་ད་རྒྱལ་ཁང་འདི་ལོ་ད་ད་ལྟ་བཤད་པ་ཡིན་ན་ལོ་3000་ལྷག་གི་ལོ་རྒྱུས་ལྡན་པའི་རྒྱལ་ཁང་འདི། ད་དམག་གི་བཙན་འཛུལ་བྱས་པ། ད་འདི་ཕྱི་ལོགས་ནས་དམག་གི་བཙན་འཛུལ་མང་པོ་བྱས་ཡོད། ད་རྒྱ་གར་ལ་ཁ་ཆེ་གི་སྐབས་ཀྱི་བཙན་འཛུལ་བྱས་ཤག་ད་ག་ནང་བཞིན་གྱི་སིག་གི་བཙན་འཛུལ་བྱས་ཤག་ཨ་ནི་གོར་ཁ་གི་ར་བཙན་འཛུལ་བྱས་ཡོད། ད་ཉེ་འཁོར་གྱི་རྒྱལ་ཕྲན་ཆུང་ངེ་ཆུང་ངེ་གི་རྒྱལ་ཁབ་འདི་ལ་བཙན་འཛུལ་བྱས་པ་ལ་ད་ལོ་རྒྱུས་ལ་བལྟ་བ་ཡིན་ན་ཧ་ལམ་50 58 59་ཟིག་ད་ལྟ་ལོ་རྒྱུས་ནང་ཐེབས་པ་ཙང་ཚང་མ་དེ་འདྲས་ཟིག་བཙན་འཛུལ་བྱས་པ་ཡིན་ན་རྒྱལ་ཁང་འདི་གི་རྨང་གཞི་གི་བཀོད་པ་ར་དེ་ཚོ་ལ་རྩ་བ་ཉིད་ནས་གཏོར་སྐྱོན་བཏང་མ་ཐུབ་པའི་དེ་འདྲས་ཀྱི་ད་རྨང་གཞི་མཁྲེགས་པོ་ཅིག་བརྒྱབ་ནས་རྒྱལ་ཁང་འདི་དེ་འདྲས་བྱུང་ཤག་ད་ཡིན་ན་མཐའ་མཇུག་དེ་ལ་རྒྱལ་ཁང་དེ་ལ་འདི་ལྟ་བུའི་ཆག་འཇིག་ཆེན་པོ་ཅིག་ག་བ་ནས་བྱུང་བ་རེད་ལབ་ན། 1905་གི་ལོ་ད་ས་ཆ་དེ་ལ་ས་ཡོམ་ཆེན་པོ་ཞེ་པོ་ཅིག་བརྒྱབ་ནས་ཀྱི་ད་ས་ཡོམ་དེ་དང་ཆབས་ཅིག་ཏུ་ཨ་ནི་རྒྱལ་ཁང་དེ་གི་སྤྱིར་གི་རྨང་གཞི་གི་རྩིག་པ་ཆ་ཚང་ལ་གཏོར་སྐྱོན་ཤོར་ནས་ཨ་ནི་ད་འདུག་སེ་བྱས་ནས་ཉམས་རྒུད་ཕྱིན་པ་གི་ལོ་རྒྱུས་འདྲ་བོ་འོ་དེ་འདྲས་ཅིག་རེད་ཤག་ད་རྒྱལ་ཁང་དེ་གི་ཁྱད་ཆོས་གཙོ་བོ་ག་རེ་ཡོད་རེད་ལབ་ན། འོ་འདི་འདྲའི་འདྲ་བོ་ཞིག་རེད། གཙང་པོ་གཉིས་ཀྱི་བར་ལ་ཆགས་ཡོད་རེད། ད་འདི་ནས་བཤད་ན་གཡས་ཕྱོགས་འདི་ལ་ཨ་ནི་བང་གངྒ་ལབ་ཡ་གི་ཆུ་ཅིག་ཡོད་རེད། ད་ད་ལྟ་འདི་ཞེ་དྲག་ཆུ་ཆེན་པོ་མ་རེད། ཡིན་ན་ལོ་2000་གི་ཡར་སྔོན་3000་གི་ཡར་སྔོན་ན་རྒྱལ་ཁང་འདི་དང་པོ་བརྒྱབ་པའི་ཁ་ཐུག་ལ་གཙང་པོ་ཧ་ཅང་ཆེན་པོ་ཡོད་ཀྱི་རེད། གཅིག་དེ་རེད། དེ་ནས་གཉིས་པ་གཅིག་ལ་འདི་གཡོན་ཕྱོགས་ད་ལྟ་ངའི་ལག་པ་གཡོན་ཕྱོགས་འདི་ལ་གཙང་པོ་གཅིག་ཡོད་རེད། དེ་ལ་མ་ཇི་ཟེར་གི་འདུག་ད་མ་ཇི་རི་ཝར་ད་ལྟ་ཆེན་པོ་ཞིག་གི་མ་རེད། ད་ཡིན་ན་སྔོན་མ་དེ་ད་ག་ནང་བཞིན་གྱི་རང་བྱུང་ཁམས་ཀྱི་འགྱུར་ལྡོག་མ་བྱུང་ནོ་གི་སྔོན་ལ་ཧ་ཅང་གི་ཆེན་པོ་ཡོད་ཀྱི་རེད་བསམ་གི་འདུག་རེད་བ། ད་དེ་འདྲའི་གི་རང་བྱུང་གི་བཀོད་པ་ད་འདི་འདྲའི་གི་རང་བྱུང་བཀོད་པ་ཚད་མཐོན་པོ་གཅིག་ནས་ད་དེ་འདྲའི་གར་ས་ས་ཆ་བཙན་ས་གཅིག་ནས་འདི་ལྟ་བུའི་རྒྱལ་ཁང་གཅིག་བརྒྱབ་ནས་ཀྱི་ད་ལོ་དེ་འདྲའི་མང་པོ་ཕྱིན་པ་རེད། ད་ང་ཚོ་གི་བོད་ཀྱི་ལོ་རྒྱུས་ཐོག་བཤད་ཡོང་ན་འདི་ཧ་ལམ་ད་རྗེ་ད་རྒྱལ་པོའི་ཐོག་མ་ང་ཚོ་གཉའ་ཁྲི་བཙན་པོ་རེད་བ། ད་གཉའ་ཁྲི་བཙན་པོ་ལས་སྔ་བ་གི་ད་ང་ཚོ་རྒྱ་གར་གི་མ་ཧཱ་བྷ་ར་ཏ་གི་ལོ་རྒྱུས་ནང་སླེབས་ན་སྐབས་དུ་བ་གཅིག་ནས་ལས་རྒྱལ་ཁང་འདི་བཙུགས། ད་རྒྱལ་ཁང་འདི་ལ་ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་རྒྱལ་ཁང་འདི་ཐོག་མར་ང་ཚོ་ཡིག་ལམ་ལ་འཁོད་པ་དེ་ད་ལྟ་ཤེས་ཚོད་ཡིན་ན། དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་གསེར་གྱི་ཐང་མ་ནང་ལ་དགེ་འདུན་ཆོས་འཕེལ་དངོས་སུ་ས་ཆ་འདི་བཅར་ནས་ཀྱི་རྒྱལ་ཁང་འདི་ངོ་སྤྲོད་རོབ་ཙིག་ཡོད་རེད། ད་ནང་ལ་ཐེབས་ཡོད། དེ་མ་གཏོགས་ང་ཚོ་བོད་ཀྱི་རྒྱ་གར་གྱི་ཤེས་རིག་ལ་དོ་སྣང་བྱེད་པའི་ཁ་ཐུག་ལ། ཨ་ནི་ནང་པ་གི་ཤེས་རིག་ཙམ་ཟིག་དང་ནཱ་ལེནྡྲ་གི་གཡས་གཡོན་གཅིག་ནས་གཅིག་བཤད་ཡོང་བར་མ་གཏོགས་རྒྱ་གར་གི་རིག་གནས་ལ་གཏིང་ཟབ་པའི་ཐོག་ནས་ང་ཚོ་རྒྱུས་ལོན་བྱེད་ཡ་དེ་འདྲ་ཡོད་མ་རེད། ད་ཁྱད་པར་དུ་གི་གངས་ར་གི་ས་ཆ་འདིར་སླེབས་ནས་ཀྱི་ང་ཚོ་བོད་པ་ལོ་འདི་འདྲའི་མང་པོ་ཅིག་ག་ཕྱིན་པ་རེད། ད་ང་ཚོ་ས་ཁུལ་འདི་ནས་བསྡད་ནས་ཀྱི་ད་འདིའི་སྐོར་ལ་བོད་པ་ཡིན་ན་ད་རྒྱུས་ལོན་བྱེད་ཡ་ཧ་ཅང་ཉུང་ཉུང་། དེ་ག་རེ་ཡིན་ན་མིའི་རིགས་ཀྱི་ཤེས་ཡོན་དེ་ང་རང་ཚོ་གི་དོ་སྣང་བྱེད་ཐུབ་ཀྱི་མེད་པ་ཅིག་སོ་སོ་ལ་ཨ་ནི་སྣང་བ་འགྲོ་ཤེས་འདྲ་བོ་ཅིག་བྱས་ནས་ཀྱི་ད་མི་ཚེ་དུ་སྐྱེལ་བྱ་བ་ཅིག་རེད། ད་ཡིན་ན་ངས་ཁ་སང་གླུ་གར་འཆམ་གྱི་ལ་གཞས་ལོང་གཞས་ཀྱི་ནང་ལ་དོན་ཚན་ཁ་ཤས་ཅིག་བཤད་པའི་ཐོག་ནས། ཧི་མ་ཅལ་གྱི་ས་ཁུལ་འདི་ནས་ད་ ས་ཆ་ཁ་ཤས་ཅིག་ངོ་སྤྲོད་བྱེད་ཡ་གི་རྣམ་པ་འདྲ་བོའི་ཐོག་ནས་ཨ་ནི་མི་མང་གི་ཤུགས་དེ་གནས་བཤད་ཆགས་འགྲོ་གི་འདུག་དོན་དག་རྡོག་རྡོག་ཐོག་ལ་འབབ་ཐུབ་ཀྱི་མི་འདུག་ཟེར་གི་འདུག་དེ་ཡིན་པའི་ཆ་ནས་ད་ངས་གནས་བཤད་ཀྱི་རིམ་པ་དེ་བཞག་ནས་ཀྱི་ཨ་ནི་ད་དེ་རིང་གལ་ཆེ་ཤོས་དེ་ག་རེ་རེད་ན། རྒྱ་ནག་གི་ཚོགས་ཆེན་དམར་ཤོག་ཚོགས་པའི་ཚོགས་ཆེན་19་པ་དེ་ད་མཇུག་སྒྲིལ་ཚར་ཅིག་རེད། དེ་ཡིན་པ་སོང་ཙང་ངས་དེ་རིང་གལ་ཆེ་ཤོས་དེ་རྒྱ་ནག་དམར་ཤོག་ཚོགས་པ་གི་ཚོགས་ཆེན་དེའི་སྐོར་ཨ་ནི་རྣམ་པ་ཚོ་ཞུ་ཡ་ཡིན། ད་ལྟ་ང་ཚོ་སྒང་ནས་དེ་རིང་གི་ད་ང་ཚོ་རྒྱ་ནག་ཚོགས་ཆེན་གི་སྐོར་ལ་ད་ང་ཚོ་ཚོགས་ཆེན་དགུ་པའི་སྐོར་ལ་མ་བཤད་ནོ་གི་སྔོན་གི་གངས་ར་གི་ད་གངས་ར་ཧྥོ་ཊི་གི་ལོ་རྒྱུས་དེ་ངས་རྣམ་པ་ཚོ་ལ་ངོ་སྤྲོད་རོབ་ཙམ་བྱས་ཚར་རེད། དེ་འདྲ་ཅིག་རེད། ད་ངས་དེ་རིང་ས་ཆ་དེ་ལ་སླེབས་ནས་ཀྱི་དམིགས་བསལ་གྱི་རྣམ་པ་ཚོ་ལ་འདི་ངོ་སྤྲོད་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་རེད་ན། ང་ཚོ་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་འདི་འདི་འདྲ་འདྲ་བོ་ཅིག་རེད། རང་སྲུང་དང་ཨ་ནི་ཕར་རྒོལ་གཉིས་ཆ་གི་ད་གྲུབ་བསྡད་རྒྱུ་ཅིག་རེད། མིའི་རིགས་ཀྱི་དཔལ་ཡོན་འདྲ་ངས་བསམ་བློ་བཏང་པ་ཡིན་ན་གཅིག་ནས་རང་སྲུང་རེད། གཅིག་ནས་ཕར་རྒོལ་རེད། ད་རང་སྲུང་དང་ཕར་རྒོལ་གྱི་མཚོན་དོན་ཆེ་ཤོས་དེ་ད་རྒྱལ་ཁམས་འདི་བཟོ་དེ་རེད། ཡིན་ན་མིའི་རིགས་ཀྱི་ག་ཚད་ཅིག་རང་སྲུང་བྱས་ནས་སྤྱང་པོ་ཡོད་ན། ག་ཚད་ཅིག་ཕར་རྒོལ་བྱས་ནས་ངར་པོ་ཡོད་ན། མཐའ་མཇུག་ཕམ་འགྲོ་ཡ་ཅིག་དང་མཐའ་མཇུག་ཤོར་འགྲོ་ཡ་ཅིག་ཁོ་འཇིག་རྟེན་གྱི་ད་ག་རེ་ཟེར་དགོས་རེད། ཁོ་ཆོས་ཉིད་འདྲ་བོ་ཅིག་རེད། དེ་སྐྱེ་རྒ་ན་འཆི་གི་གོ་རིམ་ནང་འགྲོ་དགོས། དེ་ཡིན་པ་སོང་ཙང་དེ་རིང་རྒྱ་ནག་དེ་ང་ཚོ་ད་རྒྱ་ཆེན་པོ་རེད། སྟོབས་ཆེན་པོ་རེད། ཅིག་ཅིག་ད་སྟོབས་ཤུགས་ཀྱི་ཡང་རྩེ་སླེབས་འདུག་ན་ཡང་རྩེ་ནས་ཉམས་རྒུད་ལ་འགྲོ་དགོས་ཡ་དེ་ཡང་ཁོ་ཆོས་ཉིད་འདྲ་བོ་ཅིག་རེད། དེ་ཡིན་པ་སོང་ཙང་ང་ཚོ་འགྲོ་བ་མིའི་རིགས་ཀྱི་ཧ་གོ་དགོས་ཡ་ཅིག་ལ། སྟོབས་ཤུགས་ཟེར་ཡ་དེ་ལ་རྟག་བརྟན་ཡོད་མ་རེད། དེ་ཡིན་པ་སོང་ཙང་ངས་རྒྱལ་ཁམས་འདིའི་ནང་ནས་རྣམ་པ་ཚོ་ལ་དེ་རིང་ངོ་སྤྲོད་བྱེད་དགོས་ཡ་གི་རྒྱུ་མཚན་གཅིག་རེད། དེ་ཡིན། འདི་ལྟ་བུའི་འཛམ་གླིང་ན་སྙན་གྲགས་ཡོད་རྒྱུ་གི་རྒྱལ་རྒྱུད་དང་དེ་ཚོ་ཡིན་ན། མཐའ་མཇུག་ངོ་མ་ཉམས་རྒུད་དང་ད་ལྟའི་སྐབས་ལ་རྩ་མེད་ཆགས་ནས་ཀྱི་ཡུལ་སྐོར་སྤྲོ་འཆམ་བྱེད་ས་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་འདྲ་བོ་ཅིག་རེད། ད་ཡིན་ན་ང་ཚོ་མིའི་རིགས་ལ་ག་རེ་དགོས་དགོས་ཟེར་ན། རང་སྲུང་དང་ཕར་རྒོལ་གཉིས་ཆ་དེ་དུས་མཉམ་ལ་དགོས་ཀྱི་རེད། ད་རྒྱ་ནག་དམར་ཤོག་ཚོགས་ཆེན་གྱི་དམར་ཤོག་ཚོགས་པ་གི་ཚོགས་ཆེན་19་པ་བཤད་པའི་ཁ་ཐུག་ལ་ང་ཚོ་དོ་སྣང་བྱེད་དགོས་ས་གལ་ཆེ་ཤོས་དེ་ག་རེ་ན། གཅིག་ནི་རང་སྲུང་རེད། གཅིག་ནི་ཕར་རྒོལ་རེད། ད་དེ་གཉིས་ཀྱི་གོ་རིམ་ནང་ནས་ང་ཚོ་ངེས་པར་དུ་འགྲོ་དགོས་རེད་བསམ་གྱི་འདུག་རེད་བ། ད་ད་ལྟའི་སྐབས་ལ་ངས་འདུག་སེ་བལྟས་པ་ཡིན་ན་རྒྱ་ནག་དམར་ཤོག་ཚོགས་ཆེན་དེས་ད་འུར་སྒྲ་ཆེན་པོ་ཅིག་བྱས་ནས་ཚོགས་པ་རེད། འཛམ་བུ་གླིང་གི་དོ་སྣང་བྱས་ཡ་རེད། དོ་སྣང་དེ་བཟང་ཕྱོགས་ནས་བྱས་ཡོད་མ་རེད། མང་ཆེ་བ་ཟིག་གི་དོ་སྣང་དེ་ངན་ཕྱོགས་ནས་བྱས་ཡོད་རེད། ད་གསར་འགྱུར་བརྒྱུད་ལམ་ར་དེ་ཚོ་གི་དོ་སྣང་བྱེད་སྟངས་དེ་ལ་བཟང་ཕྱོགས་དང་ངན་ཕྱོགས་གཉིས་ཆ་གི་གསར་འགྱུར་གྱི་བརྒྱུད་ལམ་ལ་ངན་པ་དེ་འགྲིམ་གི་རེད། དེ་ཡིན་པ་སོང་ཙང་ཕྱོགས་ངན་པ་ཅིག་ནས་རྒྱ་ནག་ལ་དོ་སྣང་བྱས་ཡོད་པ་དེ་ཧ་ཅང་གསལ་བོ་རེད་བསམ་གི་འདུག་ཡིན་ན་ད་དེ་རིང་ངས་འདི་ལ་རྒྱ་ནག་དམར་ཤོག་ཚོགས་པ་གི་ཚོགས་ཆེན་འདི་ངོ་སྤྲོད་བྱས་པ་དང་ཆབས་ཅིག་ཏུ་ད་འདི་ག་འདྲ་ཅིག་ངོ་སྤྲོད་བྱེད་ཀྱིན་ཟེར་ན། དང་པོ་ང་ཚོ་བོད་ཀྱི་ཕྱོགས་ནས་མཐོང་སྣང་ག་ཚད་ག་ཚད་ཡོད་རེད། ང་ཚོ་བོད་ཀྱི་ཕྱོགས་ནས་མཐོང་སྣང་། ང་རང་ཚོ་ངོས་ནས་ག་རེ་མཐོང་ཡོད་རེད། དེ་ངས་གཅིག་བཤད་ཡིན། དེ་གཉིས་ནས་ཨ་ནི་རྒྱ་ནག་གི་ཆབ་སྲིད། ད་རྒྱ་ནག་རང་གི་ད་ལྟ་གི་གནས་བབ། ཆབ་སྲིད་ཀྱི་གནས་བབ། དཔལ་འབྱོར་གྱི་གནས་བབ་དེ་ག་འདྲ་ཅིག་ཡོད་རེད། ཨོ་དེ་གཅིག་བཤད་ཡིན། གསུམ་ནས་ཨ་ནི་མ་འོངས་པ་ལ་ང་ཚོ་བོད་མི་རིགས་ཀྱི་ངོས་ནས་ད་རྒྱ་འོག་ནས་ང་ཚོ་ག་ཚད་ཅིག་ལྷག་གི་རེད། ལྷག་ནས་སྒང་ལ་ང་ཚོ་མ་འོངས་པ་ན་ག་རེ་བྱེད་དགོས་ཀྱི་རེད། དེ་དོན་ཚན་གཅིག་བཤད་ཡིན། རེད་བ། དེ་ལས་ཀྱང་གལ་ཆེ་ཡ་གཅིག་ལ་ང་ཚོ་འདས་པའི་རྒྱ་འོག་ནས་ང་ཚོ་ལོ་60་ཅིག་ལ་མྱངས་བསྡད་ཡོད་རེད། དེ་གི་ཉམས་མྱོང་ག་ཚད་ཅིག་རེད། ཁྱད་པར་དུ་གི་ཞི་ཅིན་ཕིང་གི་དབང་ཆ་ཟིན་ནས་ཀྱི་ད་ལོ་5་ཏག་ཏག་འགྲོ་ཡོད་རེད། དེ་ཡིན་པ་སོང་ཙང་ལོ་5་འདིའི་ནང་ལ་ང་ཚོ་ག་རེ་ཅིག་བྱུང་ཡོད་རེད། ད་དེ་ཚོ་རིགས་དེ་ངས་རྣམ་པ་ཚོ་ལ་ངོ་སྤྲོད་ཅིག་བྱེད་ཡ་གི་འཆར་གཞི་ཡིན། རེད་བ། ད་དེས་ན་དེ་རིང་གི་སྐད་ཆ་འདིའི་ནང་ལ་ཆ་ཚང་ཚུད་ཐུབ་པ་ནི་ཐུབ་པ་རེད། མ་ཐུབ་པ་ཡིན་ན་ང་ཚོ་ལེ་ཚན་གཉིས་འདྲ་བོ་བཟོ་ནས་ཡང་ལེ་ཚན་ཕྱི་མ་ནང་ང་བཏང་ན་ར་འགྲིག་གི་རེད་བསམ་གི་འདུག་དེ་འདྲའི་འདྲ་བོ་ཅིག་ཡིན། ད་དེ་ནས་སྤྱིར་གྱི་རྒྱ་ནག་གི་དབང་སྒྱུར་དང་ཞི་ཅིན་ཕིང་གི་ཚོགས་འདུ་འདི་ལ་ང་རང་ཚོ་ངོས་ནས་མཐོང་ཕྱོགས་ག་རེ་ཡོད་རེད། ད་དེ་གལ་ཆེན་པོ་ཞིག་རེད་བསམ་གི་འདུག་དེ་བྱས་ནས་སྒང་ལ་ང་རང་ཚོ་གི་མཐོང་ཕྱོགས་དེ་ད་བོད་པ་མི་30་ཟམ་པ་30་རེད། མཛོ་30་ལ་ར་ཁ་60་ཡོད་རེད། དེ་ཡིན་པ་སོང་ཙང་བོད་པ་ཆ་ཚང་གི་ཨ་ནི་མཐོང་ཚུལ་དེ་གཅིག་པ་ཆགས་ཀྱི་མ་རེད། ད་ང་ཚོ་བོད་ཀྱི་ཐོག་ནས་ད་ལྟ་སྐབས་ལ་བོད་པ་གི་བཙན་བྱོལ་གྱི་ཕྱི་ལོགས་ལ་ཆ་བཞག་པ་ཡིན་ན། ང་ཚོ་རྒྱ་ནག་དང་འབྲེལ་བའི་སྤྱིར་གྱི་བོད་ཀྱི་མ་འོངས་པའི་སྐོར་ལ་བསམ་བློ་གཏོང་ཕྱོགས་སྣ་ཁ་གཉིས་ཤིག་ཡོད་རེད། གཅིག་དེ་རྒྱ་ནག་གི་དབང་སྒྱུར་དེ་ཁས་ལེན་བྱས་ནས་ཀྱི་དེའི་འོག་ནས་ང་ཚོ་བོད་མི་རིགས་ཀྱི་ད་ཅིག་མདུན་ལམ་ཟེར་ན་རེད། བོད་མི་རིགས་འཚོ་གནས་བྱེད་ཡ་གི་ལམ་ཁ་ཅིག་འཚོལ་དགོས་གི་རེད་ཟེར་ནས་ཕྱོགས་གཅིག་ཡོད་རེད། དེ་ཚོ་ཕྱོགས་ལ་རྒྱ་ནག་དམར་ཤོག་གི་ད་རེས་ཀྱི་ཚོགས་ཆེན་འདི་དང་འབྲེལ་བའི་སྤྱིར་རྒྱ་ནག་ལ་ལྟ་སྟངས་ཤིག་བ་དེ་ཕྱོགས་གཅིག་རེད། དོན་དག་གཉིས་པ་གཅིག་དེ་རྩ་བ་ཉིད་ནས་ཡོང་གི་མ་རེད། རྒྱ་ནག་གི་ད་ལྟ་གི་འདས་པའི་ལོ་50་ལ་60་ཅིག་ལ་རྒྱ་མིའི་འོག་ནས་བསྡད་པ་གི་ཉམས་མྱོང་ཤེས་བཞག་པ་ཡིན་ན། ད་ཐར་གི་ཡོད་ན་རེད་མེད་ན་རེད། ལ་ཁེ་གི་ཡོད་ན་རེད་མེད་ན་རེད། རང་དབང་རང་བཙན་བྱེད་དགོས་གི་རེད་མ་གཏོགས། ཁྲིམས་འགོ་རང་སྐྱོང་བྱེད་དགོས་གི་རེད་མ་གཏོགས། རྒྱ་མིའི་འོག་ནས་བསྡད་ནས་རྩ་བ་ཉིད་ནས་ཀྱང་ཡོང་ཡ་ཡོད་མ་རེད་ཟེར་ནས་གི་ བོད་ཕྱི་ལོགས་ན་འདི་འདྲའི་གི་སྐད་ཤུགས་ཆེན་པོ་གཉིས་ཡོད་རེད། ད་དེ་ལ་ཆབ་སྲིད་ཀྱི་ཚིག་ཅིག་བེད་སྤྱོད་བཏང་པ་ཡིན་ན་གཅིག་ལ་རང་བཙན་ལབ་དགོས་རེད། གཅིག་ལ་དབུ་མའི་ལམ་ལབ་དགོས་རེད། ཡིན་ན་ངས་དེ་རིང་གླུ་གར་འཆམ་ལབ་ཤེས་ལུང་ཤེས་ཀྱི་ནང་ནས་ཕྱོགས་གཏོགས་ཀྱི་སྐད་ཆ་བཤད་ཀྱི་མེད། ད་འདིའི་ཁྱོན་ཡོངས་ནས་གཅིག་རེད། ད་ནི་གསུམ་པ་གཅིག་ད་ག་རེ་ཡོད་རེད་ན། ང་ཚོ་བོད་ནང་གི་རྒྱ་ཆེའི་མི་མང་གི་ངོས་ནས་ཚོགས་ཆེན་19པ་ལ་ལྟ་སྟངས་ག་འདྲས་ཅིག་བྱུང་ཡོད་རེད། མི་མང་གི་ཨ་ནི་དོ་སྣང་བྱེད་སྟངས་ག་འདྲས་ཅིག་རེད། ད་དེ་འདྲས་ཀྱི་དོན་ཚན་གསུམ་ཡིན། རེད་བ། དེ་ཅི་ནས་གང་ལ་དང་པོ་དེ། ད་བཙན་བྱོལ་སྤྱི་ཚོགས་ནང་ནས་ཆབ་སྲིད་ཀྱི་ཚིག་ཅིག་བེད་སྤྱོད་བཏང་ན་ད་གཙོ་རྒྱུག་སྤྱི་ཚོགས་ཟེར་ན་རེད། ད་ག་རེ་ཟེར་དགོས། ད་གཙོ་རྒྱུག་སྤྱི་ཚོགས་ཡིན་མིན་ཧ་གོ་མེད། ད་གང་ལྟར་འབོད་སྒྲ་སྐད་ཤུགས་ཆེ་ཤོས་དེ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་གཏན་འབེབས་བྱས་པའི་སྲིད་བྱུས་ཟེར་ན་རེད། འདི་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཟེར་ཡ་གི་ལམ་དབུ་མ་གི་ཤོག་ཁག་ད་འདི་འདྲས་ཅིག་ཡོད་རེད། ད་དེའི་ངོས་ནས་ག་རེ་བཤད་དགོས་ན། རྒྱ་ནག་གི་ཚོགས་ཆེན་19པ་དེ་ཡིན་ན་རེད། ད་ཁྱད་པར་དུ་གི་རྒྱ་ནག་གི་ད་ལྟ་འགོ་ཁྲིད་གསར་བ་བདམས་བྱ་རྒྱུ་གི་ཞི་ཅིན་ཕིང་ར་འདི་ཚོའི་ཕྱོགས་ལ་ལྟ་སྟངས་ག་རེ་ཅིག་ཡོད་རེད་ན། ན་ནིང་སྤྱི་ཟླ། ད་ད་ལོ་རེད། ད་ལོ་གི་སྤྱི་ཟླ་བཞི་བ་གི་ནང་ལ་སྐྱབས་མགོན་རིན་པོ་ཆེ་ཨ་རུ་ན་ཅལ་ལ་ཕེབས་ཡོད་རེད། ཨ་རུ་ན་ཅལ་ན་ད་རྒྱ་གར་གི་བྱང་ཕྱོགས་གི་ཨ་ནི་མངའ་སྡེ་ཅིག་རེད། དེའི་ནང་ན་ང་ཚོ་ད་མོན་རྟ་དབང་གི་ས་ཁུལ་རེད་བ། ད་རྒྱལ་དབང་ཚངས་དབྱངས་རྒྱ་མཚོ་འཁྲུངས་ས་གི་མོན་རྟ་དབང་གི་ས་ཁུལ་དུ་བ་ད་ང་ཚོ་བོད་པ་གི་ད་དད་ལྡན་མང་ཚོགས་མང་པོ་ཅིག་ཡོད་རེད། ཨོ་ད་དེའི་དགོན་པ་དེ་ལ་ཆིབས་བསྒྱུར་གནང་པའི་ཁ་ཐུག་ལ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ལབ་ན། ཞི་ཅིན་ཕིང་ར་ང་གཉིས་ཨ་ནི་འབྲེལ་བ་ཡག་པོ་ཡོད། ཞི་ཅིན་ཕིང་ཁོ་རང་ལ་ཉེ་བོ་ཡོད་རྒྱུ་གི་ཨ་ནི་ད་ཚོང་པ་ཡིན་ན་རེད། དེ་འདྲའི་མི་དེ་ཚོ་ཨ་ནི་བརྒྱུད་ལམ་སྣ་ཚོགས་ནས་ཨ་ནི་ང་ལ་ཨ་ནི་སླེབས་ནས་ཅིག་མཇལ་འཕྲད་གནང་གི་ཡོད། སྐྱབས་མགོན་རིན་པོ་ཆེ་གིས་དེ་ཅིག་གསུངས་ཡོད་རེད། དེའི་ཐོག་ནས་ག་རེ་མཚོན་གྱི་འདུག་ལབ་ན། ཞི་ཅིན་ཕིང་གིས་ང་ཚོ་བོད་ཀྱི་དཀའ་རྙོག་འདི་ཨ་ནི་ད་ང་ཚོ་དང་མཉམ་པོ་གྲོས་མོལ་བྱེད་ཡ་ཅིག་དང་། རྩ་བའི་ཆ་ནས་ཞི་ཅིན་ཕིང་ལ་ང་ཚོ་གི་ད་ལྟ་གི་ལངས་ཕྱོགས་དང་དེའི་ཐོག་ལ་དྲང་ཕྱོགས་ཀྱི་ལྟ་བ་ཡོད་རེད། ཡིན་པ་ཡིན་ན་ཞི་ཅིན་ཕིང་ལ་དཀའ་ངལ་ག་རེ་འཕྲད་བསྡད་ཡོད་རེད་ལབ་ན། ཁོ་རང་དང་པོ་སླེབས་པའི་ཁ་ཐུག་ད་འོ་ཟིག་ཡོད་རེད། ད་ཁོ་དབང་ཆ་གི་ཁྱབ་ཁོངས་ལ་ཡར་སླེབས་ནས་དཔེ་ད་ཧང་སང་དགོས་ཡ་གི་རྒྱུ་མཚན་ག་རེ་བྱུང་ན། ཁོ་གཡས་གཡོན་གི་མི་ཆ་ཚང་དེ་ཚོ་ལྐོག་ཟ་རུལ་སུངས་མ་བུས་ད་གང་ལྟར་བསམ་བློ་མཁྲེགས་འཛིན་ཅན་རྐྱང་རྐྱང་ཡིན་པ་སོང་ཙང་། ཞི་ཅིན་ཕིང་གིས་བོད་ཀྱི་གནད་དོན་དང་འབྲེལ་བའི་ང་ཚོ་ཐག་གཅོད་རང་བཞིན་གྱི་ལས་ཀ་དེ་བྱེད་མ་ཐུབ་པ་རེད། ཡིན་པ་ཡིན་ན་ད་ཚོགས་ཆེན་19པ་དེ་མགྱོགས་པོ་ཚོགས་ཀྱི་ཡོད་རེད། ཚོགས་ཆེན་19པ་ཚོགས་ཚར་བའི་རྗེས་ལ་ཞི་ཅིན་ཕིང་གི་གཡས་གཡོན་ལ་ཁོ་རང་གི་འདོད་པ་ཡོད་རྒྱུ་གི་མི་མང་པོ་ཅིག་ཁོ་རང་གི་ཡར་ཁྲིད་ཡོང་གི་རེད། དེའི་རྗེས་ནས་སྒང་ལ་མི་དེ་ཚོ་ལ་ནུབ་ཕྱོགས་ནས་སློབ་སྦྱོང་བྱེད་རྒྱུ། སྐྱབས་མགོན་རིན་པོ་ཆེ་དེས་གསུངས་ཡོད། ད་ནུབ་ཕྱོགས་ནས་སློབ་སྦྱོང་བྱེད་རྒྱུ་གི་མི་དེ་འདྲའི་མང་པོ་ཅིག་ཡར་སླེབས་ནས་སྒང་ལ་བསམ་བློ་གུ་ཡངས་ཅན་དེ་འདྲའི་གི་རྒྱ་ནག་ལ་དབང་སྒྱུར་བྱེད་པའི་ཁ་ཐུག་ལ། ཨ་ནི་ཏན་ཏན་གི་ཨ་ནི་ག་རེ་ཟེར་དགོས་རེད། ང་ཚོའི་བར་ལ་སྐད་ཆ་ཅིག་བྱུང་ཐུབ་ཀྱི་རེད། དེ་ཡིན་པ་སོང་ཙང་རྣམ་པ་ཚོ་སྤྱིར་བཏང་སེམས་ཤུགས་ཆག་དགོས་ཀྱི་མ་རེད། དབུ་མའི་ལམ་གྱི་སྲིད་བྱུས་ཏག་ཏག་འགྲུབ་ཀྱི་རེད། སྐྱབས་མགོན་རིན་པོ་ཆེ་གིས་དེ་ཅིག་གསུངས་ཡོད་རེད། ད་དེ་ཚོ་རིགས་ཟེར་ན་རེད། ད་དེ་ལ་རྐྱེན་བྱས་ནས་ཀྱི་བློ་བཟང་སེང་གེ་གི་ང་ཚོ་ད་གྲོས་ཚོགས་ཀྱི་ནང་ལ། ད་ལོ་གི་གྲོས་ཚོགས་ནང་ལ་དེ་ད་ཁོ་རང་གི་དེ་མ་སྙན་སྒྲོན་ཞུ་གི་འདུག་བོད་རྒྱ་ཞི་མོལ་གྱི་སྐོར་ལ་འགྲེལ་བཤད་བརྒྱབ་པའི་ཁ་ཐུག་ལ། ད་ལྟའི་སྐབས་ལ་བོད་རྒྱ་ཞི་མོལ་དེ་ཞི་ཅིན་ཕིང་སྐབས་ལ་ང་གཉིས་ཀྱི་བར་ལ། ང་ཚོའི་བར་ལ་སྐད་ཆ་མ་བྱུང་པ་དེ་ག་རེ་ན། ཞི་ཅིན་ཕིང་གི་དབང་ཆ་དེ་ཏག་ཏག་ཅིག་བརྟན་པོ་མ་ཆགས་པ་དང་དེ་འདྲས་རེད། དེ་ཡིན་པ་སོང་ཙང་ད་ལོ་གི་ཚོགས་ཆེན་19པའི་རྗེས་ནས་ཞི་ཅིན་ཕིང་གི་ལག་ལ་དབང་ཆ་བརྟན་པོ་ཅིག་རག་སོང་པ་ཡིན་ན། ཨ་ནི་ང་ཚོའི་བར་ལ་གྲོས་མོལ་བྱེད་ཐུབ་ཡ་གི་རེ་བ་ཡོད་རེད། རྒྱལ་སྤྱི་གི་ཉམས་མྱོང་ཅན་དེ་ཚོ། ཆབ་སྲིད་ཀྱི་ཉམས་མྱོང་ཅན་དེ་ཚོ་གིས་དེ་བཤད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་སྒྲུབ་བྱེད་ལ་ཅང་ཙེ་མིན་དང་ང་ཚོའི་བར་ལ་སྐད་ཆ་བྱུང་པ་དེར་ཅང་ཙེ་མིན་གྱི་ཨ་ནི་སྐབས་གཉིས་པ་ལ་དེ་བྱས་ཡོད་རེད། ཧུའུ་ཅིན་ཐའོ་གི་ར་སྐབས་གཉིས་པ་ན་གསུམ་པ་ན་ཅིག་ཅིག་བྱུང་བར་དུ་ཁོ་རང་གི་སྒྲུབ་བྱེད་ལ་བེད་སྤྱོད་བཏང་ནས་བློ་བཟང་སེང་གེ་གིས་ར་དེ་འདྲས་ཅིག་བཤད་ཡོད་རེད། ད་དེ་ང་ཚོ་གི་བཙན་བྱོལ་ནང་གི་བསམ་བློ་བཏང་ཕྱོགས་ཀྱི་ཕྱོགས་གཅིག་རེད། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ངས་ད་ལྟ་བཤད་པ་ཕྱི་ཟླ་བཞི་པའི་ནང་གི་ཨ་རུ་ན་ཅལ་གྱི་གཟིགས་སྐོར་སྐབས་ལ་བཀའ་སློབ་གནང་རྒྱུ་དེ། ས་ཆ་གནད་འགག་ཆགས་ཡོད་རེད། དུས་ཚོད་གནད་འགག་ཆགས་ཡོད་རེད། དེ་དང་ཆབས་ཅིག་ཏུ་དེ་ག་རེ་གནད་འགག་ཆགས་ཡོད་ན། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ནས་སྤྱིར་གྱི་ཞི་ཅིན་ཕིང་ལ་ལྟ་ཕྱོགས་གཅིག་གི་ཐོག་ལ་གནད་འགག་ཆགས་རེད། ངས་བསམ་བློ་བཏང་ན་དེ་འདྲ་ཞིག་རེད་བསམ་གྱི་འདུག་ག་རེ་གྱི་གནད་འགག་ཆགས་ན། ས་ཆ་ག་རེ་གནད་འགག་ཆགས་ན། ཨ་རུ་ན་ཅལ་གྱི་ས་ཁུལ་དེ་རྒྱ་དཀར་ནག་གི་ད་ལྟ་གི་རྒྱལ་མཚམས་ཀྱི་རྩོད་གཞི་གི་ནང་ལ་འཁེལ་བསྡད་ཡོད་རེད། ད་དེ་མོན་རྟ་དབང་ར་དེ་ཚོ་གི་རིགས་དེ་རྒྱ་མི་གི་ཨ་ནི་དེ་བོད་ཀྱི་ས་ཁོངས་ཡིན། དེ་ཡིན་པ་སོང་ཙང་ང་ཚོ་ལ་དེ་ས་ཆ་དེ་བདག་སྐྱོང་བྱེད་ཡ་གི་ཐོབ་ཐང་ཡོད་དེ་རྒྱ་མིས་དེ་འདྲས་བཤད། ད་རྒྱ་གར་གི་དེ་ལ་ལན་བརྒྱབ། ད་དེ་འདྲས་བྱས་ནས་སྒང་ལ། ས་ཆ་དེ་རྩོད་གཞི་ཆགས་བསྡད་ཡོད། སྐྱབས་མགོན་རིན་པོ་ཆེ་དེ་ཕེབས་པ་ཙམ་གྱིས་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་གཙོས་པའི་འཛམ་བུ་གླིང་གི་དོ་སྣང་བྱེད་ཡས་གནད་དོན་ཅིག་ཆགས། དེ་ག་རེ་ན་རྒྱ་དཀར་ནག་གི་རྩོད་གཞི་གི་ངོ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད། དེ་ཡིན་པ་སོང་ཙང་ན་ནིང་ད་ལོ་འདི་རྒྱ་དཀར་ནག་གི་བར་གྱི་དམག་འཁྲུག་ར་དེ་ཚོ་ན་མི་འདུག་ད་གདོང་ཐུག་ཡ་གི་དེ་འདྲའི་གི་ཆུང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 ་བྱུང་བསྡད་རེད། དེ་འདྲའི་གི་གནས་སྟངས་གཅིག་གི་འོག་ནས་སྐྱབས་མགོན་རིན་པོ་ཆེ་དེ་ཕེབས་པ་ལ་རྒྱལ་སྤྱིའི་བརྒྱུད་ལམ་ཁག་ནས་ཧ་ཅང་གི་དོ་སྣང་བྱས་ཡོད། སྐད་ཆ་ཞིག་དེའི་སྐབས་ཀྱི་ས་ཁུལ་གྱི་གནད་འགག་ཅིག་རེད། རེད་བ། དོན་དག་གཉིས་པ་ཅིག་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་དེ་ཨ་རིའི་སྲིད་འཛིན་ན་ཐོབ་ནས་ཀྱི་ཞི་ཅིན་ཕིང་ར་ཁོ་གཉིས། ཞི་ཅིན་ཕིང་ར་ཁོ་གཉིས་ཉི་མ་གསུམ་གི་རྗེས་ནས་ཐུག་འཕྲད་བྱེད་ཀྱི་ཡོད་ན། སྐྱབས་མགོན་རིན་པོ་ཆེ་གི་ཧུའུ་ཅིན་ཐའོ་ག་རེ་ཟ། ཞི་ཅིན་ཕིང་དེ་མི་ཡག་པོ་ཡོད་རེད། ང་གཉིས་སྒེར་གྱི་བར་ལ་འབྲེལ་བ་ཡོད་རེད། ཁོ་ལ་བོད་ཀྱི་སྐོར་ལ་སྐད་ཆ་བཤད་ཡག་གི་འདོད་པ་ཡོད་རེད་ཟེར་ཏེ། སྐྱབས་མགོན་རིན་པོ་ཆེ་གི་ཞི་ཅིན་ཕིང་དང་ཨ་ནི་ཌོ་ནལ་ཊམ་གཉིས་ཆ་ད་ཐོག་དང་པོ་རེད་ད། འོ་ཐུག་ཡག་གི་ཁ་ཐུག་དེ་ལ་ད་སྐྱབས་མགོན་རིན་པོ་ཆེ་གསུངས་ཡོད་དེ། དུས་ཚོད་ཀྱི་གནད་འགག་ངས་དེ་འདྲས་ཅིག་མཐོང་གི་ཡོད་རེད། དེ་ག་རེ་ཅིག་གནད་འགག་ཆགས་བསྡད་ཡོད་ན། ཨ་རི་གི་སྲིད་འཛིན་རིམ་པ་དེ་ཐོབ་པའི་ཁ་ཐུག་ལ། ད་བྱུང་ན་རེད་མ་བྱུང་ན་རེད། ཡང་ན་ཁ་ཙམ་ཡིན་ན་རེད། ང་ཚོ་གི་བོད་ཀྱི་གནད་དོན་དེའི་ཆེད་དུ་ཏཱ་ལའི་བླ་མ་དང་མཉམ་པོ་ཁྱེད་ཚོ་སྐད་ཆ་བཤད་དགོས་གི་རེད་ད་དེ། ཨོ་བྷ་མ་ཡིན་ན་བཤད་ཡོད་རེད། ཁི་ལིན་ཏོན་ཡིན་ན་བཤད་ཡོད་རེད། དེ་འདྲས་ཅིག་ཡིན་པ་སོང་ཙང་ཌོ་ནལ་ཊམ་ཚོ་གིས་བཤད་བསྡད་ཡོད་མ་རེད། མ་བཤད་པ་ལ་གཅིག་བྱས་ན་རྒྱུ་མཚན་ཡོད་ཀྱི་རེད་བསམ་གི་འདུག་རེད་བ། རྒྱལ་སྤྱིའི་སྐབས་དེ་ནས་ཨ་རིའི་ནང་ནས་ད་ང་ཚོ་ཞུ་གཏུག་བྱས་ནས་ལོ་བི་བྱས་ནས་དེ་ཚོ་གི་མང་ཆེ་བ་ཟིག་ཌོ་ནལ་ཊམ་གི་སྐབས་དེ་རིང་སྒང་ལ་བོད་རྒྱ་ཞི་མོལ་དང་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་བར་ལ་སྐད་ཆ་བཤད་དགོས་ཏེ་གནོན་ཤུགས་ཅིག་སྤྲད་ཡ་འདྲ་བོ་བྱས་ཡོད་ད། སྐྱབས་མགོན་རིན་པོ་ཆེ་གི་ང་གཉིས་བར་ལ་འབྲེལ་བ་དཔེ་མི་སྲིད་ཡག་པོ་འགྲོ་གི་ཡོད་ལབ་ན། ད་ཌོ་ནལ་ཊམ་གི་དམིགས་བསལ་གི་བཤད་དགོས་ཡ་ཟིག་གི་ཡོད་མ་རེད་ད། ད་ཌོ་ནལ་ཊམ་གི་བཤད་ཡོད་མ་རེད། ག་རེ་ན་ཁྱོད་རང་གཉིས་བར་ལ་སྐད་ཆ་འགྲོ་བསྡད་ཡོད་ན་ངས་དེའི་སྒང་ལ་ཐེ་བ་བཤད་དགོས་ཡ་གི་རྒྱུ་མཚན་ཟིག་གི་ཡོད་མ་རེད་ཟེར་ཡ་འདྲ་བོ་གི། ད་ང་ཚོ་རིག་པ་གི་སྒྲུབ་ཕྱོགས་བྱས་ན་དེ་ལྟ་ཡིན་ན། ཌོ་ནལ་ཊམ་གི་བསམ་བློ་དེ་འདྲས་བཏང་ཡོད་མེད་དེ་ངས་ཤེས་གི་མེད། གང་ལྟར་ང་ཚོ་ཧ་གོ་ཡ་ཅིག་ལ་ཌོ་ནལ་ཊམ་གི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་དང་པེ་ཅིང་གི་གཞུང་བར་ལ་སྐད་ཆ་བཤད་དགོས་ཟེར་སྐད་ཆ་དེ་མངོན་གསལ་གྱི་བཤད་ཡོད་མ་རེད། བཤད་མ་དགོས་པ་གི་རྒྱུ་མཚན་ཅིག་ང་ཚོ་བར་ལ་འགྲོ་བསྡད་ཡོད་ལབ་ན། ད་བཤད་མ་དགོས་པའི་རྒྱུ་མཚན་ཅིག་ར་ཡིན་ཆོག་གི་ཡོད་རེད། དེ་ང་ཚོ་རིག་པའི་བཤད་ཕྱོགས་ཅིག་རེད། གནད་འགག་དེ་རེད། གསུམ་ནས་ཞི་ཅིན་ཕིང་ལ་འཛམ་བུ་གླིང་ནས་ལྟ་སྟངས་མང་པོ་ཅིག་ཡོད་རེད། རེད་མ་རེད། ད་ཞི་ཅིན་ཕིང་ལ་དྲང་ཕྱོགས་ཀྱི་ལྟ་ཕྱོགས་མ་རེད། ད་ལྡོག་ཕྱོགས་ཀྱི་ལྟ་ཕྱོགས་མང་པོ་ཅིག་ཡོད་རེད། དེ་ར་རྒྱུ་མཚན་མེད་པའི་ལྟ་ཕྱོགས་ཅིག་མ་རེད། དཔེར་ན་ཆ་བཞག་ན་ཞི་ཅིན་ཕིང་གི་ད་ལྟ་གི་ད་ལྐོག་ཟ་རུལ་སུངས་དེ་ཁ་ཁྱེར་ནས་ཀྱི་སོ་སོ་གི་ཁ་ཐུག་གི་ཨ་ནི་ག་རེ་ཟེར་དགོས། ད་ཅིག་ཁ་ཐུག་ལ་ལངས་ནས་གི་ད་པོ་ཞི་ལེ་རེད། ཀྲུའུ་ཡོང་ཁང་རེད། ཨ་ནི་དམག་དཔོན་ནང་ནས་ཞུས་ཚའེ་ཧུའུ་རེད། ཨ་ནི་གོ་པོ་ཞུང་རེད། ད་ལྟ་ཆ་ཚང་ད་ལིན་ཅི་ཧྭ་རེད། ཆ་ཚང་རྩ་མེད་བཏང་པ་འདི་ལ་རྒྱ་ནག་གཞུང་གི་འདི་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱིན་པ་ཡིན་ལབ་དགོས་རེད། ཡིན་ན་རྒྱལ་སྤྱིའི་སྤྱི་ཚོགས་སྒང་ནས་ལྟ་ཕྱོགས་གཞན་པ་ཅིག་གིས་ག་རེ་བྱེད་དགོས་ན། ལྐོག་ཟ་རུལ་སུངས་ཁོ་ཚོ་ཆ་ཚང་རེད། དེ་དབང་ཆ་གི་འཐབ་རྩོད་རེད་ལབ། ཡིན་ན་ང་རང་ཚོ་ངོས་ནས་རྒྱ་ནག་གཞུང་གི་ཞི་ཅིན་ཕིང་གི་དེ་བྱིན་པ་དེ་ཡག་པོ་རེད་དེ་བཤད་དེ། སྐྱབས་མགོན་རིན་པོ་ཆེ་བཤད་ངེས་སུ་སོང་ནས་ཀྱི། ཞི་ཅིན་ཕིང་གི་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱིན་པ་དེ་ང་100%་མོས་མཐུན་ཡོད། ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱེད་དགོས། ཡིན་ན་ད་ལྟ་ཞི་ཅིན་ཕིང་སྒང་ལ་རེ་བ་གསར་བ་ཅིག་ག་རེ་བརྒྱབ་ན། རྒྱ་ནག་ནང་ལ་ཞི་ཅིན་ཕིང་གི་ཀུན་སྤྱོད་ཀྱི་གསར་བརྗེ་ཞིག་བྱེད་དགོས་ཀྱི་འདུག །moral revolution ཅིག་བྱེད་དགོས་ཀྱི་འདུག །དེ་འདྲའི་གི་རེ་བ་བརྒྱབ་ཡོད། དེ་འདྲ་པ་སོང་ཙང་ང་རང་ཚོ་ངོས་ནས་ཞི་ཅིན་ཕིང་ལ་ཡག་པོ་བཟོ་ཡ་ཟེར་ན་མི་འདུག །ད་ག་རེ་ཟེར་དགོས་རེད། ཞི་ཅིན་ཕིང་དེ་རྒྱལ་སྤྱིའི་གི་གདོང་བརྙན་ཆགས་ཡོད་མེད་ལ་མ་ལྟོས་པའི་ད་བཙན་བྱོལ་ནང་གི་ཕྱོགས་གཅིག་དེ་ར་འབོད་སྒྲ་གི་ཕྱོགས་ནས་བཤད་ན། ད་རྒྱལ་བ་རིན་པོ་ཆེ་གི་མཚན་གནས་དང་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་དེ་འདྲའི་འདྲ་བོ་ཅིག་བཤད་འདུག །ད་ལས་འགུལ་འདྲ་དེ་ཚོ་སྤེལ་པའི་ཁ་ཐུག་ལ་ར། བཙན་བྱོལ་ནང་ན་སྤྱིར་བཏང་ད་ལས་འགུལ་ཁྲ་ཁྲ་སང་སང་མང་པོ་ཡོད་རེད། ཡིན་ན་ལས་འགུལ་དེ་ཚོ་ནང་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་ཞི་ཅིན་ཕིང་གི་པར་མགོ་མཉམ་པོ་སྦྱར་ནས་ཀྱི་ལས་འགུལ་སྤེལ་ནས་དེ་འདྲ་ཡོད་རེད་ད། ད་ཁོ་རང་གཉིས་ངོས་ནས་བཤད་ཡོང་ན་མ་ཕི་ཡ་གཅིག་དང་ཨ་ནི་རེད་བ། སྐྱེས་བུ་དམ་པ་ཟིག་གཉིས་ཆ་སྤྱིར་བཏང་གི་མཉམ་པོ་འགྲོ་ཡ་ཡོད་མ་རེད། ད་ཡིན་ན་ང་ཚོ་ཚད་དེ་བར་དུ་སླེབས་ཚར་རེད། དེ་བྱས་ནས་སྒང་ལ། ད་ཞི་ཅིན་ཕིང་ལ་དོན་དག་རྡོག་རྡོག་ག་རེ་ན། རྒྱལ་སྤྱིའི་སྤྱི་ཚོགས་ནང་ནས་ཞི་ཅིན་ཕིང་གདོང་བརྙན་ཆགས་བསྡད་ཡོད་པ་དེ་ང་རང་ཚོ་གི་ལྡོག་ཕྱོགས་གཅིག་ནས་ཞི་ཅིན་ཕིང་ལ་ད་ག་རེ་ཟེར་དགོས་རེད། ཁྱབ་བསྒྲགས་བྱས་ནས་གདོང་པ་ཡག་པོ་གཅིག་བཟོ་ཐུབ་ཡ་གི་རྣམ་པ་གཅིག་ལ་བསྟན་ཐུབ་ཡོད་རེད། དེ་བཙན་བྱོལ་སྤྱི་ཚོགས་ནང་གི་ཕྱོགས་གཅིག་རེད། ཡིན་ན་ད་དེ་གི་བོད་རྒྱ་ཞི་མོལ་ལ་ག་རེ་ཕན་གི་ཡོད་མེད་དང་། བློ་བཟང་སེང་གེ་གི་ད་སྲིད་སྐྱོང་བ་ལངས་པའི་ཁ་ཐུག་ལ་དམ་བཅའ་བཞག་པར། ངས་རྒྱལ་བ་རིན་པོ་ཆེ་པོ་ཏཱ་ལ་གདན་འདྲེན་ཞུ་གི་ཡིན། པད་གདན་དམར་པོ་གི་སྒང་ལ་ད་པད་གདན་འདྲེན་ཞུ་གི་ཡིན། འོ་ད་དེ་ཚོ་ལ་ཕན་ཐོགས་ན་དད་ལྡན་མང་ཚོགས་ཀྱི་འདོད་པ་ར་སྐོང་དགོས་རེད། ང་དེ་བསམ་ཚུལ་མེད། ཡིན་ན་བྱུང་མིན་དེ་གནས་ཚུལ་གཅིག་རེད། ད་ང་རང་ཚོ་ངོས་ནས་གང་ལྟར་ཞི་ཅིན་ཕིང་ལ་ཡག་པོ་བཤད་དགོས་ཡ་ཆ་ཚང་བཤད་ཡོད་རེད་བ། ད་དེ་ལ་གྲུབ་འབྲས་གཅིག་ཐོན་ན་རེད་དེ་ཕྱོགས་གཅིག་རེད། ཡིན་ན་ཐོན་གི་རེད་མ་རེད་དེ་ཕྱོགས་གཅིག་རེད་རེད་བ། འོ་ད་དེ་འདྲ་ཡིན་པ་སོང་ཙང་ངས་ཁ་སང་གི་ གླུ་གར་འཆམ་ལབ་ཤོད་ལུང་ཤོད་ཀྱི་ནང་ནས་ངས་རྒྱ་ནག་གི་ཚོགས་ཆེན་གྱི་སྐོར་འདི་ངས་ཅིག་བཤད་སྔ་སང་སང་བཤད་དགོས་བསམ་སོང་། ཡིན་ན་ངས་མ་བཤད་པ་གི་རྒྱུ་མཚན་ག་རེ་ཡིན་ན། འོ་ད་ལྟ་གི་རྒྱུ་མཚན་དེ་ཚོ་བལྟས་བསྡད་ན། གཅིག་བྱས་ན་རྒྱལ་བ་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ངོས་ནས། ཨོ་ཁོ་ཚོ་ལ་ད་འཚམས་འཕྲིན་འདི་འདྲ་བཏང་གི་རེད་བསམ། གལ་སྲིད་འཚམས་འཕྲིན་ཅིག་བཏང་པ་ཡིན་ན་དེ་རིང་གི་ང་ཚོ་གི་བརྗོད་གཞི་དེ་ལ་ཡང་གཞི་རྟེན་གཞན་པ་ཅིག་ཡོད་དེ་ཡིན་པ་སོང་ཙང་། ཡིན་ན་ད་ད་ལྟའི་སྐབས་ལ་བཏང་མ་སོང་། རེད་བ། ད་བཏང་མ་སོང་སོང་ཙང་ད་ངས་དོན་དེ་རིང་བརྩིས་ནས་འཚམས་འཕྲིན་འདི་དེ་འདྲ་ཡོད་མ་རེད། ངས་ད་ལྟ་སྒང་ནས་བཤད་པ་ནང་བཞིན་གྱི་དེ་འདྲ་བྱས་ན་ཕལ་ཆེར་དེ་འདྲ་ཅིག་བྱུང་མི་ཡོང་བ་བསམ་བསམ་ཅིག་ཡོད་རེད། གནས་ཚུལ་དེ་ཚོ་ལྟར་ན་ད་ལྟའི་སྐབས་ལ་ང་ཚོ་རྒྱ་ནག་ལ་ཡིན་ན་ད་དེ་བྱུང་ཡོད་མ་བྱུང་པ་རེད་ཁ་ཡོད་ཀྱི་མ་རེད། ད་ཡང་ཕྱོགས་གཅིག་ནས་བཤད་ན། ཁ་སང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན། མི་དམངས་འཐུས་མི་ཚོགས་ཆེན་དམར་ཤོག་ཚོགས་པའི་ཚོགས་ཆེན་དེ་ཚེས་18་ལ་ཚོགས་རེད་བ། ཚེས་21་ཉི་མ་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ཁང་ད་བོད་པ་ལ་འབྲེལ་བ་བྱེད་ས། ད་ཉེ་རབས་ལོ་རྒྱུས་ནང་ནས་བོད་པ་འབྲེལ་བ་བྱེད་ས་རེད། དེའི་གི་ད་འགན་འཛིན་གཞོན་པ། ག་རེ་ཀྲང་ཡི་ཅིག་ལབ་གི་འདུག་བ། མི་དེའི་མིང་ལ། ཨོ་ད་དེའི་གི་འགན་འཛིན་གཞོན་པ་རེད། གང་ལྟར་ཁོ་གི་ངོས་ནས་གསར་འགོད་གསལ་བསྒྲགས་སྤེལ་ནས་ཀྱི། སྐྱབས་མགོན་རིན་པོ་ཆེའི་སྐོར་ལ་སྡུག་ཅག་ཞེ་པོ་ལབ་ཡོད་རེད། རེད་བ། ཏཱ་ལའི་བླ་མ་ཟེར་ཡ་དེས་ཆོས་ལུགས་ཀྱི་འབག་གྱོན་ནས་གི་རྒྱལ་སྤྱིའི་ཐོག་ལ་ཁ་བྲལ་གྱི་ལས་འགུལ་སྤེལ་ནས་ང་ད་ལྟེ་བ་དེ་རེད། ད་དེ་རྒྱ་ནག་གི་ཐོག་མཐའ་བར་གསུམ་དུ་བཤད་ཡོད། སྲིད་ཇུས་དེ་འགྱུར་བ་བཏང་མེད་པ་གསལ་བོ་ཅིག་རེད། ད་རྒྱ་ནག་ལ་འབྲེལ་མོལ་བྱེད་ཡ་ཕར་བཞག་ཟེར་བ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཆབ་སྲིད་མི་སྣ་དེ་ཚོ་གི་ཏཱ་ལའི་བླ་མ་རྣམ་པ་ཅི་རིགས་ཀྱི་ཐོག་ནས་མིང་ག་འདྲ་ཅིག་གི་ཐོག་ནས་ཆབ་སྲིད་མི་སྣ་ཐུག་པ་ཡིན་ན་རྒྱ་ནག་གཞུང་གིས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། ད་དེ་ང་རང་ཚོའི་ངོས་ནས་རྒྱལ་ཁབ་དེ་གི་དཔལ་འབྱོར་དང་ཕྱོགས་གང་ཐད་ལ་གནོན་ཤུགས་བྱུང་གི་རེད། ད་དེ་བཤད་འགྲོ་ཡིན་ན་ད། གལ་སྲིད་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ཁང་གིས་སྔ་སང་སང་བྱས་ནས་ཀྱི་སྐད་ཆ་དེ་འདྲས་ཅིག་བཤད་མེད་པ་ཡིན་ན། རེད་བ། ཚོགས་ཆེན་18་ལ་ཚོགས་པ་ད་རེས་19་ཉི་མ། ད་རེས་18་ཉི་མ་ཚོགས་པ་རེད། ཚེས་21་ཉི་མ་བཤད་དེ་བཤད་མེད་པ་ཡིན་ན་ད་རེས་གཅིག་བྱས་ན་ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་གཅིག་བྱས་ན་ཞི་ཅིན་ཕིང་ལ་ཧི་ཐིན་རེད་བ། ད་རྒྱ་སྐད་བཤད་ན་ཁང་ག་ཅི་ལ་ཤུན་གི་ཡི་གེ་དེ་བཏང་མ་སྲིད་པ་མ་རེད་བསམ། ཡིན་ན་ད་ད་རེས་གི་ད་མ་བདེ་བ་གི་ཕྱོགས་གཅིག་དེ་ཡིན་གྱི་རེད་བསམ་གི་འདུག་ཡིན་ན་ད་བོད་པ་གི་ལྟ་སྟངས་དེ་བོད་པ་ཆ་ཚང་གི་ལྟ་སྟངས་དེ་རེད་བ་ཟེར་ན་དེ་རྩ་བ་ཉིད་ནས་མ་རེད། རྒྱ་ནག་གཞུང་ལ་རེ་བ་ཤི་སོང་ནས་མི་མང་པོ་ཅིག་ཡོད་རེད། བོད་རྒྱ་ཞི་མོལ་ཟེར་ཡ་དེ་ཚོ་རེད། ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་འཁོར་རྒྱུག་ཆེན་པོ་ཅིག་གི་ནང་ན་དེ་འདྲའི་གི་ད་ཅིག་ནག་འཐོམ་འཐོམ་འཐོམ་སྐོར་ཟིག་འགྲོ་ད་ཡོད་རེད་མ་གཏོགས་དེ་འདྲའི་ལ་རེ་བ་རྩ་བ་ཉིད་ནས་རྒྱབ་ཀྱི་ཡོད་མ་རེད་ལབ་ནས་བོད་པ་གང་ད་ཡོད། ཁ་སང་ཁའི་ཉིན་གི་འདི་རྒྱ་ནག་གི་ཚོགས་ཆེན་གི་སྐབས་ལ་ད་དེའི་གི་དཔེ་མཚོན་ཅིག་ག་རེ་རེད་ཟེར་ན། འདི་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཟེར་ཡ་ཅིག་ཡོད་རེད། རེད་བ། ད་ང་ངོ་མ་ཡིན་ན་ཚོགས་པ་དེ་འདྲའི་ནང་ལས་ཀ་ཅིག་ཡོད། དེ་ཚོ་ངོས་ནས་གསར་འགོད་གསལ་བསྒྲགས་སྤེལ་ནས་ཀྱི། ཞི་ཅིན་ཕིང་གི་འདས་པའི་ལོ་ལྔ་ལ་ང་ཚོ་སྡོམ་གཅིག་བརྒྱབ་པ་ཡིན་ན། མ་འོངས་པའི་ལོ་ལྔ་དེའི་ནང་ལ་རྩ་བ་ཉིད་ནས་ཡག་པོ་ཡོང་ས་མ་རེད། དེ་མིན་ཆ་ནས་བོད་རྒྱ་ཞི་མོལ་དང་དེ་ཚོ་ལ་རེ་བ་གཅིག་ཡང་མེད། ང་ཚོ་རྒྱལ་སྤྱི་གི་སྤྱི་ཚོགས་ལ་འབོད་སྐུལ་བྱས་ནས་ཀྱི་རྒྱ་ནག་གཞུང་དེ་གང་ཐུབ་ཐུབ་ཀྱི་ཅིག་གནོན་ཤུགས་ར་དེ་སྤྲད་ནས་ཀྱི་ཁ་ཕྱོགས་ཅིག་བསྒྱུར་ཡ་ལ་ཤུགས་རྒྱབ་དགོས་ཀྱི་འདུག་མ་གཏོགས་ད་པེ་ཅིན་ལ་རེ་བ་རྒྱབ་ཀྱི་མེད་ད་ཟེར་ནས་ཀྱི་དེ་འདྲའི་གི་ཡང་བཙན་བྱོལ་ནང་ན་འབོད་སྒྲ་གཅིག་ཡོད་རེད། ད་དེ་གཅིག་རེད་བསམ་གྱི་འདུག་དེ་ནས་ད་གལ་ཆེ་ཤོས་དེ་ད་བོད་ནང་གི་མི་མང་ལ་མཐོང་སྣང་ག་ཚད་ཡོད་རེད། ད་དེ་རེད། ད་བོད་ནང་གི་མཐོང་སྣང་དེ་ངས་ད་ལྟ་ལེ་ཚན་ཕྱི་མ་ནང་ནས་ངས་མུ་མཐུད་དུ་བཤད་དགོས་སམ། ད་ལེ་ཚན་ནང་འདིའི་རྗེས་ནས་བཤད་དགོས་སམ། ཡིན་ན་གལ་ཆེ་ཤོས་གཅིག་ལ་བོད་ནང་གི་མི་མང་གི་ད་འུ་ཐུག་ཐབས་ཟད་ཀྱི་འོག་ནས་རྒྱ་ནག་གཞུང་འོག་ནས་བསྡད་ཡོད་མ་གཏོགས་བོད་ནང་གི་ཁྱོན་ཡོངས་ནས་བཤད་ན་ཞི་ཅིན་ཕིང་གི་ཏང་གི་ཚོགས་ཆེན་ཐོག་ནས་ག་རེ་བཤད་མིན་དེ་ལ་དོ་སྣང་བྱེད་ནས་ཅིག་ཡོད་མ་རེད། གཅིག་དེ་རེད། གཉིས་ནས་ད་ལྟ་གི་རྒྱ་ནག་གི་མི་དམངས་འཐུས་མི་ཚོགས་ཆེན་མ་རེད། དམར་ཤོག་ཚོགས་པ་གི་ཚོགས་ཆེན་ནང་ལ་མི་2000་ཅིག་ཡོད། 2300་ལྷག་ཅིག་ཡོད། དེའི་ནང་ལ་ད་ལྟ་ལྟར་ན་བོད་པ་མི་20་ག་ཚད་འདུག་ངས་དེ་ཐོ་ཅིག་ཡོད། ཨ་ཅིག་བལྟའོ། ཨ་ཧ། ཨོ་ཡ། བོད་པ་འདི་འདྲས་ཅིག་འདུག་བོད་རང་སྐྱོང་ལྗོངས་ནས་མི་17་འདུག་མཚོ་སྔོན་ནས་མི་བཞི་འདུག་ཀན་སུའུ་ནས་མི་གཅིག་འདུག་ཨ་ནི་སི་ཁྲོན་ནས་མི་གསུམ་འདུག་ད་ཁེ་ལས་ལས་རིགས་ཚོང་པ་མི་གཅིག་ཡོད་ས་རེད། མི་21་འདུག་བ། མི་28་ན་གཅིག་ད་མི་28་དེ་གི་བོད་ནང་གི་དམར་ཤོག་ཚོགས་པ་ཆ་ཚང་གི་ཚབ་བྱས་ནས་ཀྱི་མི་མང་གི་བསམ་ཚུལ་ཅིག་ཡར་བཤད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་དེ་ཚོ་རྦད་དེ་ཅོག་རེད། ཨོ་ད་དེ་རེད། ད་བོད་ནང་ནས་མི་20་ཁ་ཤས་ཅིག་ཞུགས་པ་དེ། བོད་ནང་ན་དམར་ཤོག་ཚོགས་པ་གི་ཚོགས་མི་ག་ཚད་ཅིག་ཡོད་མེད་གནས་ཚུལ་ལོགས་པ་རེད། ད་ཁོ་རྒྱ་ནག་གི་གྲངས་ཀ་ཅིག་བཤད་འདོད། ཡིན་ན་དངོས་གནས་ཚོགས་མི་དེ་ཚོ་གི་ངོ་ཚབ་མཚོན་ཐུབ་ནི་གི་དམར་ཤོག་ཚོགས་པ་ལ་མི་གཅིག་རག་ཡོད་པ་ཨེ་རེད་ཟེར་ན། མི་གཅིག་རག་དངོས་གནས་རག་ཡོད་མ་རེད། མི་དེ་ཚོ་གི་རྒྱབ་ལྗོངས་ད་ཕྱོགས་གང་ཐད་ནས་ལྟ་ཡོང་ནི་སྒང་ལ་ཧ་ཅང་གི་མི་སྐྱོ་བོ་རྐྱང་རྐྱང་རེད། ད་ལྟ་གི་ཕྱི་ལོགས་གི་བརྒྱུད་ལམ་ཁ་ཤས་ནས་ཁ་ཤས་སྤྱིར་བོད་པ་ཁོ་རང་མ་རེད། བོད་པ་རྫུན་མ་རེད། ད་མིང་འདྲ་བོ་རྒྱ་མིང་འདི་འདྲ་ཡོད་རེད། ད་ཡིན་ན་རྒྱ་ནག་གི་ གྲངས་ཉུང་མི་རིགས་ཀྱི་ད་ཚབ་འདྲ་བོ་གཅིག་ག་རེ་མེད་པ་ཡིན་ན་ཁྱད་མཚར་བོ་ཆགས་ཀྱི་རེད་བསམ་ནས་ཀྱི་བོད་པ་མིང་དང་ཨར་མ་ཤི་རྫུན་མ་རེད་ལབ་ཀྱི་ཡོད་རེད། ཡིན་ན་ད་ང་ཚོའི་ངོས་ནས་ཧ་གོ་དགོས་ཡ་གཅིག་ལ་དེ་གནད་འགག་གཅིག་རེད། ད་རེས་ཀྱི་སྤྱིར་བཏང་གི་ཞི་ཅིན་ཕིང་ན་རེ་རྒྱ་ནག་དམར་ཤོག་ཚོགས་པ་གི་བོད་ནང་ལ་དབང་སྒྱུར་བྱིན་པ་གི་སྲིད་ཇུས་དེ་ཕམ་ཉེས་ཆེ་ལ་ཡོད་རེད། རེད་བ། ད་ང་ཚོ་ཁྲིམས་ཐོག་ནས་བཤད་ན་ལོ་རྒྱུས་ཀྱི་ཐོག་གི་ང་ཚོ་ད་ཁྲིམས་མཐུན་གྱི་གཞུང་ཟེར་ན་དགའ་ལྡན་ཕོ་བྲང་གི་དབུ་ཁྲིད་པའི་ད་ང་ཚོ་དེའི་ཕྱི་ལོགས་ལ་བཙན་བྱོལ་ལ་འགྲོ་ཡོད་རེད། འདི་བདག་དབང་གི་འཚོལ་བཤེར་གཅིག་རེད། གཉིས་ནས་ཉེ་རབས་ལོ་རྒྱུས་ཀྱི་ཐོག་ནས་མི་འདི་འདྲའི་མང་པོ་ཅིག་ཕྱི་ལོགས་ལ་བྲོས་ཡོང་དགོས་བྱུང་བ་རེད། སྔོན་མ་དེ་མ་ཡིན་པའི་འདིའི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་བཤད་ན་རྒྱ་ནག་གི་ཕམ་ཉེས་རེད། ཕམ་ཉེས་གང་ཆེ་ཤོས་གང་ཚང་ཡོད་ན་མི་160་གི་ད་བོད་ནང་ནས་རང་ལུས་མེ་སྲེག་བཏང་པ་འདི་གི་རྒྱ་ནག་གི་སྲིད་ཇུས་དེ་བོད་ནང་ནས་ཁྱོན་ཡོངས་ནས་ཕམ་བསྡད་ཡོད་པ་གི་ཕམ་ཁ་གཅིག་དེ་རེད། ཡིན་ན་ད་བོད་པ་མི་20་ཁ་ཤས་ཀྱིས་རྒྱ་ནག་གཞུང་གི་ཚོགས་ཆེན་ཐོག་ལ་ཁྲིད་ཀྱི་ཡོད་པ་ཙམ་གྱིས་ང་ཚོ་ཕམ་ཁ་ཆེ་ཤོས་དེ་བོད་པ་དེ་ཚོ་རེད། དེ་ང་ཚོ་ཕམ་ཁ་གཅིག་ཡང་ངོས་འཛིན་བྱེད་དགོས། དབང་སྒྱུར་དང་དབང་སྒྱུར་ལ་ང་ཚོ་ངོ་རྒོལ་བྱེད་པའི་ཁ་ཐུག་ལ་ཁོ་རང་ཚོ་གི་མ་ལག་གི་ནང་ལ་ཞུགས་རྒྱུ་མེད་པ། ཁོ་རང་ཚོ་གྲོས་མོལ་ནང་ལ་ཞུགས་རྒྱུ་མེད་པ། དེ་ཧ་ཅང་གལ་ཆེན་པོ་རེད། དེ་བྱས་ནས་སྒང་ལ་མི་དེ་ཚོ་གྲས་ལ་མི་རིགས་ཀྱི་སྒང་ནས་ལྟ་ཕྱོགས་ཤིག་དགོས་རེད། ད་ད་ལྟ་གི་བོད་རང་སྐྱོང་ལྗོངས་ནས་མི་ད་17་18་ཙམ་ཅིག་བོད་ཀྱི་ས་ཁུལ་ཆ་ཚང་ནས་མར་ད་ཅིག་བསྡུས་ནས་འགྲོ་ཡ་གི་མི་དེ་ཚོ་གྲས་དེ་ཁ་ཡོད་མ་རེད། གཅིག་ནི་རྒྱ་ནག་གི་བཙན་ཁྲིད་བྱིན་པ་ཡིན་སྲིད་ཀྱི་རེད། ཡིན་ན་གཅིག་ནི་དེ་ཚོ་གི་བོད་ཀྱི་ངོ་ཚབ་མཚོན་ཐུབ་ཀྱི་མ་རེད། ཕྱོགས་གཅིག་ནས་བཤད་ན་དེ་ཚོ་ཞབས་འདྲེན་རེད། ང་ཚོ་ཧ་གོ་དགོས་ཡ་གཅིག་ལ་མི་དེ་ཚོ་གྲས་དེ་མི་རིགས་ཀྱི་འཐབ་རྩོད་ཀྱི་ཁྲོད་ནས་ཨོ་ད་རྒྱ་ནག་གི་འདི་ངོ་ཚབ་ང་ཚོ་བོད་ཀྱི་ངོ་ཚབ་ར་ཡོད་པ་ཟེར་དེ་འདྲས་ཅིག་རེད། ཡིན་ན་རྩ་བའི་ཧ་གོ་དགོས་ཡ་གཅིག་ལ་རྒྱ་ནག་དམར་ཤོག་ཚོགས་པ་དེ། རྒྱ་ནག་གི་བཤད་སྟངས་བྱས་པ་ཡིན་ན་དེ་ས་ཁུལ་གྱི་གྲངས་ཉུང་མི་རིགས་ཀྱི་ངོ་ཚབ་བྱས་ནས་མི་གཅིག་མ་རེད། ད་ལྟ་ཧ་གོ་ད་དེ་རྒྱ་མི་རིགས་ཀྱི་གསང་བའི་ཚོགས་པ་ཅིག་རེད། ད་ཞི་ཅིན་ཕིང་གིས་བཤད་པ་ཡིན་ན་ད་ཀྲུང་ཧྭ་ཧྥུ་ཤིང་ཡིན་ན་རེད། རྒྱ་ནག་བསྐྱར་གསོ་ཡིན་ན་རེད། དེ་གི་དམིགས་ཡུལ་ཐོག་མ་ནས་ཡོད་རྒྱུ་ཅིག་རེད། རྒྱ་མི་རིགས་ཁོ་རང་གི་གསང་བའི་ཚོགས་པ་ཅིག་གིས་སྔོན་མ་རྒྱ་ནག་གི་ལྕགས་ཕག་ལོ་གསར་བརྗེ་གི་རྗེས་ནས་བཟུང་སྟེ་ད་སུན་ཀྲུང་ཧྲན་གྱིས་སྔོན་མ་བཙུགས་རྒྱུ་གི་ཨ་ནི་གོ་མིན་ཏང་ཡིན་ན་རེད། དེའི་རྗེས་ནས་ཧྲང་ཧའེ་ནས་བཙུགས་རྒྱུ་གི་ད་ད་ལྟ་གི་འདི་ག་རེ་ཟ་ད་དམར་ཤོག་ཚོགས་པ་ཡིན་ན་རེད། འདི་ཚོ་གི་རྩ་བའི་དམིགས་ཡུལ་དེ་ག་རེ་ན་རྒྱ་མི་རིགས་ཀྱི་ཚོགས་པ་རེད། གུང་ཁྲན་རིང་ལུགས་ལ་འབོད་ཚིག་གི་ཐོག་ནས་འགྲོ་བ་མིའི་རིགས་བཅིངས་འགྲོལ་གཏང་དགོས་ཡ་གི་སྐད་ཆ་ཡོད། ད་དངོས་གནས་དྲང་གནས་བཤད་ཡོང་ན་རྒྱ་མི་རིགས་གཅིག་པོ་གི་ཁ་རྗེ་དབང་ཐང་ལ་བསམ་བློ་བཏང་ནས་གི་ཚོགས་པ་ཅིག་དེའི་ནང་ལ་བོད་མི་རིགས་ཀྱི་མིང་ཁ་ཤས་ཡོད་མ་ཡིན་ལ་དོ་ཅང་ཁྱད་པར་ཡོད་མ་རེད། ཡིན་ན་ཡོད་པ་ཙམ་གི་ང་ཚོ་དེའི་ཞབས་འདྲེན་ཡིན་པ་ཧ་གོ་དགོས། དེ་ལ་སྒྲུབ་བྱེད་ཅིག་ག་རེ་ཡོད་ན། ཁ་སང་གདོང་བརྙན་ཅིག་ག་རེ་ཐོན་པ་ན་ཐའེ་ཝན་གྱི་རྒྱ་མོ་ཅིག་ཐའེ་ཝན་རང་གི་ས་སྐྱེས་རྡོ་སྐྱེས་ཀྱི་རྒྱ་མོ་ཅིག་རྒྱ་ནག་གི་ཆིང་ཧྭ་大学རེད་བསམ་སོང་། ཆིང་ཧྭ་སློབ་གྲྭ་ཆེན་མོ་གི་དགེ་རྒན་ཅིག་ལོ་12་13་ཟིག་ལ་རྒྱ་ནག་ནས་བསྡད་བཤད་ནས་དེ་འདྲའི་གི་དགེ་རྒན་རྒྱ་མོ་ཅིག་ད་མོ་དམར་ཤོག་ཚོགས་པ་གི་ཚོགས་མི་ཡིན་ལབ་ནས་ཅིག་ཨ་ནི་ཁ་སང་གི་རྒྱ་ནག་དམར་ཤོག་ཚོགས་པ་གི་ཚོགས་ཆེན་ན་ཞུགས་པ་རེད། ཞུགས་ནས་ཅིག་བརྒྱུད་ལམ་ཁག་གི་བཅར་འདྲི་ཅིག་ད་མོ་དམར་ཤོག་ཚོགས་པ་གཅིག་རེད་གཉིས་རེད་མེད། རྒྱ་ནག་གི་ད་ཐའེ་ཝན་དང་རྒྱ་ནག་སྐམ་ས་གི་བར་གི་མཚོ་ངོགས་གཉིས་ཆ་བར་ལ་ཅིག་ཕན་ཐོགས་གི་རེད་མདོག་མདོག་སྐད་ཆ་མང་པོ་བཤད། ཡིན་ན་དེ་བཤད་མིན་ལ་མ་ལྟོས་པའི་ཐའེ་ཝན་གཞུང་གི་ཐག་གཅོད་ནན་པོ་ཅིག་ག་རེ་བྱས་ཡོད་ན་རྒྱ་མོ་དེའི་མིང་ལ་འདི་ཟ། ལུའུ་ལི་ཨན་ན་ཅིག་ཟ། ཨོ་རྒྱ་མོ་དེ། ཐའེ་ཝན་གྱི་མི་སེར་གྱི་ཐོབ་ཐང་རྩིས་མེད་བཏང་སོང་ཨ། ག་རེ་ན་ཁྱོད་ཕར་ཕྱོགས་མགོ་བཏགས། དེའི་ཆ་ཤས་ལེན་ཐུབ་ཡ་གི་གནས་སྟངས་ད་ལྟ་གི་དེ་འདྲའི་ཚད་དེ་སླེབས་ཡོད་མ། ད་ང་རང་ཚོ་ངོས་ནས། རྒྱ་ནག་དེ་དམར་ཤོག་ཚོགས་པ་དེ་ང་ཚོ་གི་དགྲ་བོ་རེད། དེའི་ལས་རིམ་གི་ནང་ལ་ཆ་ཤས་ལེན་ནས་བོད་པ་དེ་ཚོ་ལ་དངོས་གནས་དྲང་གནས་ཡིན་ན་བོད་མི་རིགས་ཀྱི་ལྟ་ཕྱོགས་ཡག་པོ་ཅིག་འཛིན་རྒྱུ་མ་གཅིག་དེ་རེད། གཉིས་ནས་དེ་ཚོ་རིགས་དེ་ང་ཚོ་མི་རིགས་ཀྱི་ཞབས་འདྲེན་རེད། ཁ་སང་གི་ཚོགས་ཆེན་གྱི་ཐོག་ནས་ད་བོད་ནང་ནས་ང་ཚོ་ཕམ་ཁ་ཅིག་ག་རེ་བྱུང་ཡོད་ན་ཚོགས་ཆེན་དེའི་ཐོག་ལ་ཞུགས་ནས་གི་མི་དེ་ཚོ་ཕམ་ཁ་བྱུང་ཡོད། དེ་ང་ཚོ་ཧ་གོ་དགོས་ཡ་ཅིག་མ་གཏོགས་གཞན་པ་ཁྱོན་ཡོངས་ནས་བཤད་ན། རང་ལུས་མེ་སྲེག་གནང་པ་རེད། ཤེས་ཡོན་གྱི་ཆེད་དུ་ད་ལྟ་སྐད་འབོད་རྒྱབ་ཀྱི་ཡོད་རེད། ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་སྐད་འབོད་རྒྱབ་ཀྱི་ཡོད་རེད། བཙོན་པ་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ཆ་ཚང་གི་བོད་མི་རིགས་ཀྱི་བླ་སྲོག་གསོ་ཐུབ་ཡོད་རེད། ཡིན་ན་དམར་ཤོག་ཚོགས་པ་གི་ཚོགས་འདུ་ནང་ཞུགས་ནས་གི་མི་དེ་ཚོ་དེ་གི་ཨ་ནི་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ད་ང་ཚོ་བླ་བཙོང་རེད། གལ་སྲིད་བོད་ལ་ཐོབ་ཐང་ཅིག་ཡོད་པ་ཡིན་ན། ང་ཚོ་དབང་ཆ་ཅིག་ཡོད་ན། ཁོ་རང་ཚོ་གི་ཐེམ་ཐོ་དང་བཅས་པ། མི་སེར་གི་ཐོབ་ཐང་དང་བཅས་པ་དེའི་རིགས་དེ་རྩ་མེད་བཏང་དགོས། འཛམ་བུ་གླིང་ངས་ག་རེ་ན་འགྲོ་བ་མིའི་རིགས་ཀྱི་དབང་སྒྱུར་དང་དབང་སྒྱུར་ལ་ངོ་རྒོལ་བྱས་ནས་གི་འཕེལ་རིམ་གི་ཐོག་ནས་ང་ཚོ་དུས་སུ་ཆེ་ཡོད་རེད། ཞི་ཅིན་ཕིང་ལ་ཁ་སང་སྟོན་ས་ཅིག་རེད་ག་ན་དམར་ཤོག་ཚོགས་པ་ནང་ན་བོད་པ་གི་སྐུ་ཚབ་ཁ་ཤས་ཅིག་ཡོད་རེད་བ་ཟེར། ད་དེ་འདྲའི་འདྲ་བོ་ཞིག་རེད། རྒྱ་ནག་གི་ག་རེ་བཤད་དགོས་ན་དམར་ཤོག་ཚོགས་པ་འདི་འགྲོ་བ་མིའི་ང་ཚོ་གི་རྒྱ་ནག་གི་མི་སེར་ཆ་ཚང་ཞིག་འདི་ཀྲུང་གོ་གུང་ཁྲན་ཏང་སྐད་ཆ་མ་རེད། མི་རིགས་ཆ་ཚང་གི་ཕུལ་བྱུང་མི་སྣ་གི་ སྐྱབས་བཅོལ་གི་ཚོགས་པ་ཅིག་ཡིན་ཟེར། ད་ཕུལ་བྱུང་མི་སྣ་རེད་མ་རེད། ང་ཚོ་གི་ཚོགས་ཆེན་ཚོགས་པ་ཞུགས་ནས་གི་མི་དེ་ཚོ་གི་བོད་རྒྱལ་ཁབ་ར་མི་རིགས་ད་བཤད་དགོས་མ་རེད། སོ་སོ་གི་ས་གནས་གི་དཀའ་ངལ་ཅིག་ཡར་བཤད་ཐུབ་གི་འདུག་མི་འདུག་གཅིག་དེ་རེད། དེ་ང་ཚོ་བོད་ནང་གི་བསམ་ཚུལ་གཅིག་དེ་འདྲས་ཅིག་རེད་བསམ་གི་འདུག་ད་དེ་ཡིན་པ་སོང་ད་གཞན་པ་གི་ཐོག་ནས་ངས་ག་རེ་བཤད་དགོས་ན། ཞི་ཅིན་ཕིང་གི་དམར་ཤོག་ཚོགས་ཆེན་19པ་ཚོགས་པའི་ཁ་ཐུག་ལ་བོད་མི་རིགས་ཀྱི་བསམ་བློ་དེ་པེ་ཅིན་ན་ཡོད་མ་རེད། ཤོར་ཚར་རེད། དེ་ང་ཚོ་གསལ་བོ་ཧ་གོ་དགོས། ད་ག་རེ་ན་སྟོབས་ཤུགས་ཀྱི་འོག་ནས་ཁོ་རང་ཚོ་ལག་ནས་ཐར་གི་ཡོད་མ་རེད། བོད་ནང་གི་ཤེས་ཡོན་པ་དང་བསམ་བློ་བཏང་ཐུབ་ནི་གི་དེ་རེད། དེ་ལོ་རྒྱུས་གཅིག་པོ་མ་རེད། དེ་རིང་གི་རྒྱ་ནག་གི་ལོ་60ལ་དབང་སྒྱུར་བྱས་པ་གི་མཇུག་འབྲས་ཀྱི་ཐོག་ནས་བསམ་བློ་དེ་ཐོན་ཡོད། ད་ང་ཡིན་ན་བོད་ནས་ཡོང་རྒྱུ་ཅིག་ངས་གནས་སྟངས་དེ་གསལ་བོ་ཧ་གོ། ད་དེ་འདྲས་ཅིག་རེད། འདི་ནས་ད་ང་ཚོ་བོད་ཀྱི་ཚོགས་ཆེན་གྱི་སྐབས་ཀྱི་བསམ་བློ་བཏང་ཕྱོགས་འདྲ་བོ་དེ་འདྲས་ཅིག་ཡིན། ད་བོད་པ་གི་ཕྱོགས་ནས་ལྟ་སྟངས་དེ་འདྲས། ད་དེའི་རྗེས་ནས་ངས་འདི་ཅིག་བཤད་དགོས་བསམ། ད་ལྟ་གི་རྒྱ་ནག་གི་གནས་བབ་དེ་ག་བ་ཞིག་ན་ཡོད། ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་བཤད་ཡོང་ནས་སྒང་ལ། སྤྱིར་རྒྱ་ནག་གི་ད་GDP་རེད་བ། ད་རྒྱ་སྐད་ཀྱིས་བཤད་ན། 国民生产总值། རྒྱལ་དམངས་དཔལ་འབྱོར་གྱི་ད་སྤྱིར་བསྡོམས་ཀྱི་ཐོག་ནས་བཤད་ན་རྒྱལ་སྤྱིའི་ཐོག་ནས་ཅིག་དགའ་རོགས་ཟིག་ག་སླེབས་བསྡད་ཡོད་ལབ་སྐོར་ཨང་དང་པོ་གཉིས་པ། ད་དེའི་ནང་ན་སྒྲུང་མང་པོ་ཡོད་རེད། ཡིན་ན་ཞི་ཅིན་ཕིན་དང་ལི་ཁེ་ཆང་གཉིས་ཆ་གི་རྒྱ་ནག་གི་ལོ་5ལ་ཟིན་པའི་འདིའི་ཁྲོད་ནས་རྒྱ་ནག་གི་དཔལ་འབྱོར་ཁྱོན་ཡོངས་ནས་ཉམས་རྒུད་འགྲོ་ཡ་འགོ་ཚུགས་པ་རེད། དེ་གསལ་བོ་རེད། ཡིན་ན་ད་རྒྱ་ནག་གི་དཔལ་འབྱོར་དེ་གི་ཧམ་པ་ཚ་ནས་ཀྱི་རྒྱལ་སྤྱིའི་ཐོག་ལ་ག་རེ་བྱེད་དགོས་རེད་ན། ད་ཞི་ཅིན་ཕིན་སྐབས་ལ་一带一路ཞེས་ཅིག་ལམ་ཁ་ཅིག་ད་སྔོན་མ་གི་ང་ཚོ་བཤད་ན་དར་གོས་འགྲུལ་ལམ་丝绸之路གི་ལམ་ཁ་དེའི་གི་བརྒྱུད་ནས་ཀྱི་ཡང་བསྐྱར་ང་ཚོ་ཨ་རབ་གི་ཕྱོགས་ལ་ཚོང་གི་སྒོ་ཕྱེ་གི་ཡིན་ཟེར་ཅིག་བཤད་དགོས་རེད། དེའི་མ་ལག་དེ་ག་རེ་རེད་ཟེར་ན། རྒྱ་ནག་གི་སྟོབས་ཤུགས་ད་ལྟ་གི་དཔལ་འབྱོར་གི་སྟོབས་ཤུགས་དེ་བེད་སྤྱོད་བཏང་ནས་ཀྱི་ནུབ་ཕྱོགས་གི་དཔལ་འབྱོར་གི་མ་ལག་ལ་ཁ་གཏད་བཅད་ཡ། ད་དེ་ཡིན་པ་དེ་གསལ་བོ་རེད། དེ་ཡིན་པ་སོང་ཙང་ད་ལྟ་བར་དུ་ཡོད་བསྡད་པ་གི་རྒྱལ་སྤྱིའི་གི་དངུལ་རྩ་གི་རྩ་འཛུགས་ཆ་ཚང་ལ་ཨ་ནི་ངོ་རྒོལ་བྱེད་ཡ་གི་ལམ་ཁ་གཅིག་རེད། དེ་ཡིན་པའི་ཆ་ནས་一带一路གི་ནང་ལ་ད་ད་ལྟ་གི་ཚོང་དེའི་ནང་ཞུགས་ནས་དེ་ཚོ་གི་མིག་སྔར་ན་ཁོར་གོ་སྐབས་ཅིག་ཡོད་ན་ལེན་གི་ཡིན། ཡིན་ན་རྩ་བའི་ཆ་ནས་བྲོས་ཆོག་ཆོག་ཅིག་དེ་ཡོད། དེ་ན་གལ་ཆེ་ཤོས་དེ་རྒྱ་མི་རིགས་ཀྱི་ཐོག་ནས་བཤད་ན་རྒྱ་ནག་གི་一带一路གི་རེད་བ། ད་ང་ཚོ་ལམ་གཅིག་རྒྱུད། ལམ་གཅིག་རྒྱུད་གཅིག་གི་ལམ་ཁ་དེ་ཡག་པོ་ཅིག་མིན་པ་དེ་གསལ་བོ་བྱས་ནས་བཤད་སྐོར། རྒྱ་མི་རིགས་སུ་མཐོང་བཤད་ཡོང་ན་དེ་ག་རེ་ན། ཞི་ཅིན་ཕིང་གི་ཆབ་སྲིད་ཀྱི་ཐོག་གི་དྲིལ་བསྒྲགས་རྫུན་མ་བྱེད་ཡ། ད་རྒྱ་གིས་བཤད་ན་དེ་ལ形象工程དང政绩工程བྱེད་ཡ་གི་དཔེ་ཆ་མང་པོ་ཅིག་གཏོར་གོ་མ་ཤེས་དེ་རྒྱ་མི་རིགས་ལ་ཕན་ཐོགས་གི་མ་རེད་ཟེར་ཡ་ཞིག་དེ་རེད། རྒྱ་ནག་གི་དཔལ་འབྱོར་དཔེ་མི་སྲིད་པའི་ཉམས་རྒུད་འགྲོ་ད་ཡོད་པའི་ཁ་ཐུག་ཅིག་ལ་ཚོགས་གི་ཡོད་རེད། གཉིས་པ་དེ། རྒྱ་ནག་གི་ཆབ་སྲིད་ཀྱི་ལྟ་གྲུབ། ད་དམར་ཤོག་ཚོགས་པ་ཆ་བཞག་ན་ཆབ་སྲིད་ཀྱི་ལྟ་གྲུབ་དེ་གུང་ཁྲན་རིང་ལུགས་ཀྱི་ཆབ་སྲིད་ཀྱི་ལྟ་གྲུབ་རེད། གུང་ཁྲན་རིང་ལུགས་ཟེར་ཡ་གི་ལྟ་གྲུབ་ཅིག་ཡོད་པ་ཙམ་གྱིས་མིའི་རིགས་ཀྱི་ཅང་སྡུག་ཅག་རེད་ལབ་དགོས་མ། གུང་ཁྲན་རིང་ལུགས་ཀྱི་ལྟ་གྲུབ་ར་བྱུང་བ་རེད། དམངས་གཙོ་གི་ལྟ་གྲུབ་ར་བྱུང་བ་རེད། རེད་བ། ད་རྒྱལ་ཁབ་ཀྱི་ལམ་ལུགས་རྒྱལ་པོ་གི་ལམ་ལུགས་ར་བྱུང་བ་རེད། ཡིན་ན་གུང་ཁྲན་རིང་ལུགས་ཀྱི་རྩ་བའི་ལམ་ཕྱོགས་དེའི་ནང་ན་ག་རེ་ཡོད་ན། མིའི་ཆ་ཚང་ལ་གོ་སྐབས་འདྲ་མཉམ་སྤྲད་དགོས་ཡ། དབུལ་ཕྱུག་གི་ཧེ་བག་མེད་པ། དེ་འདྲའི་གཅིག་གི་དམིགས་ཡུལ་གཅིག་ད་དེའི་ནང་གི་གུང་ཁྲན་རིང་ལུགས་ཀྱི་ཕུགས་བསམ་གྱི་གཙོ་བོ་དེ་ག་རེ་ན་འདྲ་མཉམ་དེ་རེད། དེ་རིང་གི་གུང་ཁྲན་རིང་ལུགས་རྒྱལ་སྤྱིའི་ཐོག་ནས་ཕམ་དགོས་ཡ་གི་རྒྱུ་མཚན་དེ་གུང་ཁྲན་རིང་ལུགས་ཀྱི་ཕུགས་བསམ་གྱི་ཐོག་གི་དེ་མ་རེད། གལ་ཆེ་ཤོས་དེ་སྤྱི་ཚོགས་ཐོག་ལ་འདྲ་མཉམ་མ་བྱུང་པ་དེ་རེད། ད་གུང་ཁྲན་ཏང་གི་འདྲ་མཉམ་མ་བྱུང་པ་དེ་རྒྱ་མི་རིགས་ཀྱི་ནང་ནས། རྒྱ་མི་རིགས་ཀྱི་ནང་ནས་ཁོ་རང་ཚོ་འདྲ་མཉམ་བྱུང་ཡོད་མ། ཡང་ན་རྒྱ་རིགས་དང་གྲངས་ཉུང་མི་རིགས་ཀྱི་བར་ལ་འདྲ་མཉམ་བྱུང་ཡོད་མ་རེད། དེ་ནས་འཛམ་བུ་གླིང་གི་དཔལ་འབྱོར་གྱི་མ་ལག་ཐོག་ནས་བཤད་ཡོང་ནས་སྒང་ལ་ད་ད་ལྟ་ང་ཚོ་འདིར་བ། ནོ་མོ་པོ་ལི། ག་རེ་ཟེར་དགོས་ན་ད་经济垄断། དཔལ་འབྱོར་གྱི་ཐོག་ནས་ཚིག་དེ་དེ་རེད། ད་རྒྱ་ནག་གི་རྒྱ་ནག་དམར་ཤོག་ཚོགས་པ་གི་རོགས་སྐྱོར་བྱེད་རྒྱུ་གི་ད་མ་ལག་ཅིག་གི་གཞུང་ལ་བརྟེན་ནས་འདི་ལས་ཡོང་རྒྱུ་གི་ཚོང་ཚོགས་དེ་འདྲའི་གི་དཔེ་མི་སྲིད་པའི་འཛམ་བུ་གླིང་གི་ཚོང་གི་མ་ལག་ཆ་ཚང་དེ་ཧབ་ཐོབ་བྱས་ནས་རེད་བ། ད་རྒྱ་སྐད་བཤད་ན་ལུང་སྟོན་བྱས་ནས་ཀྱི་ད་དངོས་གནས་ཡིན་ན་ད་རྒྱ་སྐད་བཤད་ན་私人企业ལབ་གི་ཡོད་རེད་བ། དེ་འདྲའི་གི་ཅིག་སྒེར་གི་ཚོང་ཚོགས་ཅིག་ལ་མགོ་ཁོ་རང་ཅིག་ཚུགས་ཀྱི་ཡོད་མ་རེད། ད་དེའི་སྒང་ལ་ཞི་ཅིན་ཕིང་གིས་ག་རེ་བཤད་དགོས་ན། སྔོན་མ་ཡིན་ན་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་འགྲོ་ཡ་དེ་རང་དབང་གི་ཚོང་ར་གི་ཐོག་ནས་ཡར་རྒྱས་འགྲོ་ཐུབ་ཡ་ཅིག་ལ་ངོས་འཛིན་བྱས་ཡོད་རེད། སྔོན་མ་ཏེང་ཞའོ་ཕིང་གིས་ད་བསྒྱུར་བཅོས་སྒོ་འབྱེད་བྱས་ཡོད་རེད་བ། བསྒྱུར་བཅོས་སྒོ་དབྱེ་བྱས་ནས་གི་རྗེས་ནས་ག་རེ་བཤད་ཀྱི་ཡོད་ལབ་ན། རྒྱ་ནག་གི་ད་ཅིག་ཁྱོན་ཡོངས་ཀྱི་དཔལ་འབྱོར་གྱི་ལམ་ལུགས་དེ་རང་དབང་གི་ཚོང་ར་ལ་བསྒྱུར་ནས་ཀྱི་རྒྱ་ནག་ཡར་རྒྱས་འགྲོ་དགོས་ཡ་དེ་ད་མའོ་ཙེ་ཏུང་གི་ད་དམར་ཤོག་ཚོགས་པ་གི་ཨ་ནི་ད་མི་དམངས་སྤྱི་ཁང་གི་ལམ་ལུགས། རིག་གནས་གསར་བརྗེ་ཆེན་པོ་དེ་ཆ་ཚང་བྱས་ནས་ཕམ་ཉེས་ཕྱིན་པའི་སྐབས་ལ་ཏེང་ཞའོ་ཕིང་གིས་ད་བསྒྱུར་བཅོས་སྒོ་དབྱེ་བྱིན་པ་རེད། བསྒྱུར་བཅོས་སྒོ་དབྱེ་ཟེར་ཡ་དེ་ག་རེ་ན་རང་དབང་ཚོང་ར་གི་དོན་དག་རེད། ཡིན་ན་ད་ཏེང་ཞའོ་ཕིང་གི་རང་དབང་ཚོང་ར་གི་དུས་ཚོད་དེ་ཞི་ཅིན་ཕིང་གིས་སྒོ་བརྒྱབ་ཚར་ན་ད་ལྟ་100%་བརྒྱབ་ཡོད་མ་རེད། ཡིན་ན་ཏེང་ཞའོ་ཕིང་གི་རྗེས་གི་ཅང་ཙེ་མིན་སླེབས་པའི་ཁ་ཐུག་ལ་ཅང་ཙེ་མིན་གྱི་དམར་ཤོག་ཚོགས་པ་གི་ཨ་ནི་ཚོགས་ཆེན་གྱི་ཐོག་གི་སྙན་སྒྲོན་བྱིན་པའི་ག་རེ་ཟེར་ལས་བསྡོམས་དེའི་ཐོག་ལ་རང་དབང་གི་ཚོང་ར་ཟེར་ཡ་དེ་ཐེངས་མ་18་བཤད་ཡོད་རེད། ཧུའུ་ཅིན་ཐའོ་གི་ཨ་ནི་ཞི་ཅིན་ཕིང་གི་རང་དབང་གི་ཚོང་ར་ཟེར་ཡ་དེ་ཐེངས་མ་19་མ་ཞིག་བཤད་མི་འདུག་ཧུའུ་ཅིན་ཐའོ་གི་སྐབས་ལ་རང་དབང་ཚོང་ར་ཟེར་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་ཐེངས་མ་24་བཤད་ཡོད། ད་ཅང་ཙེ་མིན་གྱི་སྐབས་ལ་རང་དབང་ཚོང་ར་ཟེར་ཡ་གི་ཚིག་དེ་ཐེངས་མ་51་སླེབས་ཡོད། དེ་ག་རེ་ཅིག་བཤད་སྐོར་ན་མིའི་རིགས་ལ་དགོས་ཡ་དེ་རང་དབང་གི་ཚོང་ར་གི་ནང་ནས་རང་དབང་ལྡན་པའི་ཐོག་ནས་འགྲན་རྩོད་ཅིག་དགོས་ཡ་དེ་ད་རྒྱ་ནག་ལ་ཆ་བཞག་ན་ད་གལ་ཆེ་ཤོས་ཆགས་བསྡད་ཡོད། དེ་གི་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཅིག་འགྲོ་རེད། ད་ཞི་ཅིན་ཕིང་གིས་བཤད་ན། རང་དབང་ཚོང་ར་ལས་ཀྱང་རྒྱ་ནག་གི་དཔལ་འབྱོར་གྱི་ཐོག་ན་དོ་མ་མཉམ་པ་དེ་ག་རེ་རེད་ཟེར་ན། རྒྱལ་གཉེར་ཁེ་ལས་དེ་ཤུགས་ཆེ་རུ་གཏང་གི་ཡིན། ད་ག་རེ་ཟེར་ན་རྒྱ་ནག་དམར་ཤོག་ཚོགས་པ་གི་ལག་གི་དཔལ་འབྱོར་གྱི་མ་ལག་དེ་ཆ་ཚང་བྱས་ནས་ཀྱི་ཕ་གིའི་འོག་ལ་ཤོར་འགྲོ་ཡ་ཅིག་དམར་ཤོག་གི་ལག་པ་ལ་ཤོར་འགྲོ་ཡ། རྒྱ་ནག་གི་འོག་གི་གཞུང་གཉེར་ཁེ་ལས་ཆ་ཚང་དམར་ཤོག་ཚོགས་པ་གི་རྩ་འཛུགས་ཡོད་རྒྱུ་གི་ཚོགས་པ་རྐྱང་རྐྱང་རེད། ད་དེའི་ལག་པ་ག་ལེ་བྱས་ནས་ཤོར་འགྲོ་ཡ་གི་ལམ་ཁ་གཅིག་དེ་རེད། གཉིས་ནས་རང་དབང་ཚོང་ར་གི་ཐོག་ནས་ཁྲིམས་དང་སྒྲིག་གཞི་དེ་ཡར་རྒྱས་གཏང་གི་ཡིན། 市场经济改革ཟེར་ཡ་གི་དེ་ལམ་ཁ་དེ་བཤད་གི་ཡོད་མ་རེད། ད་གལ་ཆེ་ཤོས་ག་རེ་བཤད་སྐོར་ལབ་ན། འདི་གཅིག་ཡིན། ངས་མི་མང་གི་ནང་ཁུལ་གྱི་དགོས་མཁོ་དེ་ངས་མང་རུ་གཏང་གི། ད་དེ་སྐད་ཆ་གསར་བ་མ་རེད། སྔོན་མ་ནས་ལས་ནང་ཁུལ་གྱི་དགོས་མཁོ་མང་རུ་གཏང་གི་ཡིན་ཟེར་དེ་སྐད་ཆ་དེ་ཡོད་རེད། ནང་ཁུལ་ནས་ཉོ་ཐུབ་ཡ་གི་ནུས་པ་དེ་内需扩张ལབ་གི་འདུག་རྒྱ་གི་བཤད་ན། ཨོ་དེ་འདྲས་ཀྱི་ཚིག་ཅིག་རེད། དེ་རྩ་བ་ཉིད་ནས་ཡག་པོ་བྱུང་ཡོད་མ་རེད། དེ་ཡིན་པ་སོང་ཙང་འདིས་ག་རེ་བཤད་དགོས་ན། མ་འོངས་པའི་རྒྱ་ནག་གི་དཔལ་འབྱོར་གྱི་འཕེལ་ཕྱོགས་དེ་ཁ་ཕྱོགས་མེད་པའི་ཕྱོགས་ལ་འགྲོ་གི་རེད། དེ་འདྲ་ཡིན་པ་སོང་ཙང་ད་རྒྱ་ནག་ནང་ནས་ད་ལྟ་གི་ཚོང་པ་ཆེ་ཤོས་གོ་ཝུན་ཀུའེ་རེད་བ། ཞའོ་ཅན་ཧྭ། ཨ་ནི་ད་ལྟ་ཚོང་པ་དེ་འདྲ་གི་མང་པོ་ཞེ་པོ་ཅིག་གི་རྒྱ་ནག་གི་མ་རྐང་གི་ཁྲོམ་ར། རྒྱ་ནག་གི་ཡིད་རྟོན་གྱི་དངུལ་ཁང་ཆ་ཚང་ལ་ཡིད་ཆེས་མེད་པའི་ཐོག་ནས་དཔལ་འབྱོར་དེ་ཁྱོན་ཡོངས་ནས་ནུབ་ཕྱོགས་ལ་དཔལ་འབྱོར་ཕར་ད་གནས་སྤོར་གི་ཡོད་པ་མ་ཟད། སོ་སོ་གི་ནང་མི་དང་སྐྱེས་མའི་སྤུ་གུ་ཆ་ཚང་པོ་གནས་སྤོར་བྱེད་བྱ་ཡི་དཀའ་ཚེགས་ལ་སླེབས་བསྡད་ཡོད། ད་དེ་འདྲའི་གི་གནས་སྟངས་ཤིག་གི་འོག་ནས་ད་ནི་ག་རེ་ཆགས་འདུག་ཟེར་ན། རྒྱ་ནག་གི་ད་ལྟ་བཤད་སྐོར་རྒྱ་ནག་གི་ད་གོ་ཝུན་ཀུའེ་ར་ཚོང་པ་དེ་ཚོ་ཆ་ཚང་གི་ད་སྔ་སང་སང་བྲོས་དགོས་རེད། རྒྱ་ནག་གི་དངུལ་རྩ་གི་ཉམས་ཉེས་ར་དངུལ་ཁང་གི་མ་ལག་དེ་སྔར་རྗེས་ཙམ་མ་སོང་འཐོར་ཞིག་འགྲོ་གི་རེད། ཁྱོད་ལ་དངུལ་ཁང་ནང་ན་དཔེ་ཆ་ཅིག་ཡོད་པ་དེ་ཉི་མ་གཅིག་ག་རེ་ཆགས་འགྲོ་གི་རེད་ལབ་ན། ཤོག་གུ་གི་ཐོག་གི་གྲངས་ཀ་ཅིག་ཆགས་འགྲོ་གི་རེད་མ་གཏོགས་རྩ་བ་ཉིད་ནས་ཡོང་གི་མ་རེད། ཤོག་གུ་གི་ཐོག་ལ་བལྟས་རྒྱུ་གི་གྲངས་ཀ་ཅིག་ཆགས་འགྲོ་གི་རེད། ད་དེ་ལ་དཔལ་འབྱོར་གྱི་ཚིག་གི་ནང་ན་དེ་འདྲས་འདུག་ཨ། 经济泡沫། ཡང་ན་大萧条། 大萧条ལབ་དགོས་རེད་བ། ད་དེ་འདྲས་གི་ཡང་ན་ཅ་ལག་མང་འགྲོ་གི་རེད། ཡང་ན་ཤོག་གུ་གི་གྲངས་ཀ་མང་འགྲོ་གི་རེད། གང་ལྟར་དངུལ་རྩ་གི་ཉམས་ཉེས་ཆེན་པོ་ཅིག་བྱུང་རྒྱུ་ཡིན་པ་དེ་གསལ་བོ་བཤད་ཀྱི་ཡོད། དཔལ་འབྱོར་གྱི་ཐོག་ནས་ཉམས་ཉེས་ཅིག་ཡིན་པ། དེ་འདྲའི་གི་སྐབས་ལ་ད་རྒྱ་ནག་གི་ག་རེ་བྱས་ཡོད་ལབ་ན། དཔལ་འབྱོར་གྱི་ཐོག་ནས་ཡོད་མ་རེད་ད། ཞི་ཅིན་ཕིང་གི་གུང་ཁྲན་རིང་ལུགས་ཀྱི་གཞུང་འདི་གི་ག་བ་ཅིག་ག་སྐྱེལ་གི་རེད། ད་གུང་ཁྲན་རིང་ལུགས་ཀྱི་དམ་བཅའ་ཤོར་ཚར་རེད། ཁོ་རང་ཚོ་གི་ད་ལྟ་ཁས་ལེན་དགོས་དེ་རྒྱ་ནག་དམར་ཤོག་ཚོགས་པ་གི་མ་ལག་འདི་བེད་སྤྱོད་བཏང་ནས་འབངས་མི་སེར་གྱི་འཚོ་བ་ཡར་རྒྱས་གཏང་གི་ཡིན་ལབ་དགོས་རེད། འབངས་མི་སེར་གྱི་འཚོ་བ་ག་འདྲ་ཅིག་ཡར་རྒྱས་གཏང་དགོས་ན། ད་ལྟ་གི་རྒྱལ་ཁབ་ཅིག་གི་འཚོ་བ་དེ་རྒྱལ་ཁབ་ཅིག་གི་དངུལ་ཁང་། རྒྱལ་ཁབ་ཅིག་གི་དཔལ་འབྱོར། རྒྱལ་ཁབ་ཅིག་གི་ཚོང་ཚོགས། དེ་ཚོང་ར་གི་ནང་གི་སྙོམས་སྒྲིག་ཅིག་དང་དེ་ནས་ཡར་རྒྱས་གཏང་དགོས། དེ་ཆ་ཚང་ལམ་ལུགས་དེ་འཐུས་མ་ཚང་ནས་སྒང་ལ་འབངས་མི་སེར་གྱི་འཚོ་བ་ཡར་རྒྱས་འགྲོ་རྒྱུ་ཡོད་མ་རེད། རྒྱ་ནག་ཐོག་ནས་སྐད་ཆ་གཅིག་དེ་རེད། ད་གཉིས་ནས་རྒྱ་ནག་གི་ག་རེ་བྱེད་དགོས་ལབ་ན། ད་སྟོབས་ཤུགས་ཏོག་ཙམ་ཡོད་པ་དེ་ངོམ་ནས་ཀྱི་ཉེ་འཁོར་གྱི་རྒྱལ་ཁབ་ཆ་ཚང་གི་ཐོག་ལ་འཇིགས་སྐུལ་བྱེད་ཡ། ཧམ་པ་བྱེད་ཡ། ད་རྒྱ་ནག་གི་ཐོག་ནས་དེ་གསལ་བོ་རེད། ཁྱད་པར་དུ་གི་ད་ང་ཚོ་འདི་ཡོད་རེད་བ། ལིའུ་ཞའོ་པོ་བཙོན་ཁང་ནང་ནས་ཤི་ཚར་རེད། འབངས་མི་སེར་གྱི་ཚབ་བྱས་ནས་ཀྱི་ཞུ་གཏུག་བྱས་ནས་ཀྱི་ཁྲིམས་ཀྱི་དེ་ཚོ་བྱས་བཞག་ནས་ཀྱི་ཁྲིམས་རྩོད་པ་ད་ན་ནིང་ཕྱི་ཉིན་ཞི་ཅིན་ཕིང་ཡར་སླེབས་ནས་ཀྱི་དེ་འདྲའི་མང་པོ་ཅིག་རྩ་མེད་བཟོ་ཚར་རེད། བཙོན་ཁང་ནང་བཅུག་ཚར་རེད། དེ་བྱས་ནས་སྒང་ལ་རྒྱ་ནག་འདི་ག་རེ་ཟེར་ན་མིའི་རིགས་ཀྱི་དྲང་ཕྱོགས་ཀྱི་ལམ་ཁ་འགྲོ་གི་མེད་པ་ཧ་ཅང་གསལ་བོ་ཆགས་ཚར། ད་ཞི་ཅིན་ཕིང་གི་ད་རེས་ཀྱི་དབང་ཆ་འདིའི་ཐོག་ནས་ག་རེ་ཟེར་ན། ད་ཞི་ཅིན་ཕིང་གི་ལག་ལ་དབང་ཆ་གི་ག་རེ་ཟེར་དགོས་རེད། ད་དབང་ཆ་ཆེ་ཤོས་དེ་རག་རེད་ལབ་དགོས། ད་ཞི་ཅིན་ཕིང་ལག་ལ་དབང་ཆ་ཆེ་ཤོས་རག་མ་ཟད། ཞི་ཅིན་ཕིང་གི་དགོངས་པ་ཡིན་ལབ་ཡ་ཅིག་རྒྱ་ནག་དམར་ཤོག་ཚོགས་པ་གི་ཨ་ནི་ག་རེ་ཟེར་ཏང་གི་སྒྲིག་ཁྲིམས་ཀྱི་སྒྲིག་སྲོལ་གྱི་ནང་བྲིས་ཡ་གི་དེ་བྱུང་བ་རེད། ད་ ད་མི་ཁ་ཤས་ཟིག་གིས་ཞི་ཅིན་ཕིང་ནུས་པ་ཆེན་པོ་ཞེ་པོ་རེད་ལབ་གོ། ག་རེ་བྱས་ནས་ཞི་ཅིན་ཕིང་ནུས་པ་ཆེན་པོ་ཞེ་པོ་རེད་དེ་ང་ཚོ་ཧ་གོ་དགོས། ད་ད་ལྟ་གི་སྐབས་ལ་རྒྱ་སྐད་ལ་ཚིག་ཅིག་ཡོད་རེད། 恶性循环། རེད་བ། སྡུག་ག་རྐྱང་རྐྱང་འཁོར་བསྡད་ནས་སྒང་ལ་སྡུག་གི་སྤྱི་ཚོགས་ནང་ནས་སྡུག་རེ་སྡུག་རེ་སྡུག་རེ་སྡུག་འགྲོ་ནས་མ་ཟད་ལ་སི་ད་སྡུག་ཤོས་དེ་ལྷང་འགྲོ་གི་རེད། ད་ད་ལྟ་གི་གུང་ཁྲན་ཏང་གི་ཚོགས་མི་ཡིན་ལབ་ནས་2300་དེ་གི་ནང་ན་ཞི་ཅིན་ཕིང་ལ་ནོ་ལབ་ཐུབ་ནི་གི་མི་གཅིག་ག་མེད་ད། ད་ཞི་ཅིན་ཕིང་གི་དབང་ཆ་ཞི་ཅིན་ཕིང་ལ་ནུས་པ་དེ་ཆེན་པོ་ཅིག་ཡོད་མ། ད་ལྟ་གི་རྒྱ་ནག་གི་ཁེ་ཕན་ཤོག་ཁག་གི་བྱེད་སྟངས་ལས་སྟངས་དེ་ཚད་དེ་བར་དུ་སླེབས་ཚར་ད། ཨོ། ཚད་དེ་འདྲའི་ཅིག་ག་སླེབས་ནས་སྒང་ལ་རྒྱ་ནག་དེ་དེ་འདྲའི་གི་ཁེ་ཕན་ཕྱོགས་གཏོགས་ཅིག་གི་འོག་ནས་ཚད་ག་བ་འགྲོ་གི་ན་ད་ཧ་ཅང་གི་མིའི་རིགས་ཀྱི་ཉེན་ཁ་བརྩི་གི་ཡོད། ཆབ་སྲིད་ཀྱི་ཁྱབ་ཁོངས་ན་མ་འདྲ་བའི་སྒྲ་གཅིག་ག་རེ་ཐོན་ཡ་མེད་པ། རེད་བ། ད་ཞི་ཅིན་ཕིང་མའོ་ཙེ་ཏུང་གི་ལམ་ཁ་འགྲོ་དགོས་རེད། ཡིན་ན་དེ་ལ་དོན་དག་གཉིས་ཡོད་རེད། རྒྱ་ནག་གི་གཅིག་ནི་ཁོ་རང་ཚོ་གི་སྐད་ཆ་བཤད་ཐུབ་ནི་མེད་པ། རྒྱ་སྐད་ཀྱི་ཐོག་ནས་བཤད་ཡོང་ན་ད་མི་དེ་ཚོ་ལ་དེ་བཤད་དགོས་ར། ཧ་ཅང་གི་ཐབས་སྐྱོ་བོ་གི་མི་སླེབས་བསྡད་ཡོད། རེད་བ། ཨིན་ཇི་གི་ཐོག་བཤད་ན་double ethic། ངོ་གཉིས་མ། ཨ་ནི་ག་རེ་ང་ཚོ་ཚིག་གཅིག་འདུག་བ། 双重标准། 人格分裂། རྒྱ་སྐད་ཚིག་ཐོག་བཤད་ན། ཆ་རྐྱེན་གཉིས་ཡོད་རྒྱུ་མི་གཤིས་ངོ་གཉིས་མ་རྐྱང་རྐྱང་འཁྲབ་ནི་གི་མི་རྐྱང་རྐྱང་ཡར་འགྲོ་ནི་དེ་འདྲའི་གི་མི་རྐྱང་རྐྱང་ཟིག་གི་རྒྱལ་ཁབ་ཟིན་འདུག་དེའི་གི་འོག་ནས་ཆབ་སྲིད་གི་ད་ལྟ་གི་ཞི་ཅིན་ཕིང་གི་ལས་རོགས་གི་གྲུབ་ཆ་ཆ་ཚང་མི་དེ་འདྲའི་རྐྱང་རྐྱང་ཟིག་ཆགས་བསྡད་ཡོད། ཧ་ཅང་གི་རྒྱ་ནག་དེ་ད་ལྟ་གི་དེ་ཁག་པོ་ཆགས་དགོས་ཡ་གི་རྒྱུ་མཚན་གཅིག་རེད། ད་ནི་དོན་དག་གཞན་པ་གཅིག་ལ། ད་ཞི་ཅིན་ཕིང་གི་ད་ལྟ་གི་རྒྱ་ནག་ལ་དཔེ་ཆ་ཡོད་ནི་ཅིག་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་བྱེད་གི་ཡོད་རེད། ག་རེ་ད་ཅིག་བྱེད་གི་རེད་ལབ་ན། རེད། གུང་ཁྲན་ཏང་ངས་ད་ལྟ་གང་ནས་བཤད་རེད། གུང་ཁྲན་ཏང་གི་ཕུགས་བསམ་མ་འགྲིག་པ་མ་རེད། ལས་ཀ་བྱས་ནས་ཀྱི་གུང་ཁྲན་ཏང་གི་དམིགས་ཡུལ་དེ་འགྲུབ་ཡོད་མ་རེད། འདྲ་མཉམ་བཟོ་ཐུབ་ཡོད་མ་རེད། ལྐོག་ཟ་རུལ་སུངས་ཀྱི་ལམ་ཁ་ནས་དཔེ་ཚད་མཐོན་པོ་ཆགས་ཚར་རེད། འབངས་མི་སེར་དང་གཞུང་གི་བར་གྱི་འགལ་ཟླ་དེ་ཧ་ཅང་ཆེ་རུ་འགྲོ་ཡོད། ད་ཁ་སང་རྒྱ་ནག་ནས་ཚོགས་ཆེན་ཚོགས་པའི་ཁ་ཐུག་ལ་པེ་ཅིང་གི་ཚོགས་འདུ་དེ་དམག་ས་གཅིག་ག་སླེབས་པ་ནང་བཞིན་གྱི་བྱས་ནས་ཀྱི་ད་བོད་ནང་བཟོ་ཆ་བཞག་ན་ད་ག་འདྲས་ཀྱི་དམག་གི་ཐོག་ནས་ད་ངོམ་སྟོན་བྱས་ནས་ཀྱི་རེད་བ། དམག་གི་སྦྱོང་བརྡར་བྱས་ནས་གལ་སྲིད་ཡར་ལངས་པ་ཡིན་ན་གཅིག་གཅིག་གི་གཉིས་གཅིག་ཡིན་ཟེར་དེ་འདྲས་ཀྱི་ཚད་ད་པེ་ཅིན་ནས་དམ་དྲག་ཧ་ཅང་གི་ཚབས་ཆེན་པོ་བྱས། འོ་དེའི་ཐོག་ནས་རྒྱ་ནག་དམར་ཤོག་ཚོགས་པ་གི་སྲིད་དབང་དེའི་ལག་ནས་འབངས་མི་སེར་གྱི་སེམས་པ་ཤོར་བསྡད་ཡོད་པ་དེ་ད་གསལ་བོ་རེད། དེ་འདྲའི་གཅིག་གི་ཁ་ཐུག་ལ། ད་རྒྱ་ནག་ལ་བྱེད་ཡ་དེ་ག་རེ་རེད་ན། རྒྱ་ནག་གི་ད་ལྟ་གི་རྒྱ་སྐད་ཀྱི་བཤད་ན་ད། 精英阶层རེད་བ། ད་ཨིན་ཇི་གི་དེ་ལ་འདི་ཟེར་དགོས་རེད། New Power Club། 新权贵主义། དབང་ཆ་གི་མ་ལག་ནང་སླེབས་རྒྱུ་གི་ཨ་ནི་ག་རེ་ཟེར་དགོས་རེད་ད། ཨ་ནི་སྐུ་དྲག་གསར་བ། དེ་ཚོ་གི་རྒྱ་ནག་ག་བ་སྐྱེལ་ན་དེ་ཚོ་གི་རྗེས་དེ་ནི་ད་ཁེ་ཕན་ཟ་ན་ཁེ་ཕན་ལ་ཚད་གཞི་ཅིག་ཡོད་རེད། ལགས་སུ་ཡོང་གི་མ་རེད་ཁེ་ཕན་དེ། ད་འགྲོ་ས་མེད་ནི་སྒང་ལ། རྒྱ་ནག་གི་ད་གནད་དོན་གི་ངོ་བོ་དེ་ཁ་བསྒྱུར་བྱེད་ཀྱི་རེད། 2012 13ལོ་རྒྱ་ནག་ནང་ནས་འཇར་པན་ལ་ངོ་རྒོལ་བྱེད་ཡ་གི་ལས་འགུལ་ཅིག་སྤེལ་བ་རེད། ཧ་ཅང་གི་ལམ་འགྲོ་རྒྱུག་ཡོད་རེད། ད་ན་ནིང་ཕྱི་ཉིན་དུ་བ་ལ་ཉིས་སྟོང་དེ་ག་རེ་2014ཡིན་བསམ། ཀོ་རི་ཡ་ལ་ངོ་རྒོལ་བྱེད་ཡ་གི་ལས་འགུལ་ཅིག་སྤེལ་ཡ་རེད། ཀོ་རི་ཡ་ལ་ངོ་རྒོལ་བྱེད་ཡ་གི་ལས་འགུལ་དེ་སྤེལ་ནས་ཀྱི་ད་ཀོ་རི་ཡ་གི་མོ་ཊ་ད་ལྟ་གི་ཧོན་ཌ་ར་དེ་ཚོ་གི་ཁམ་པ་ནི་དེ་ཚོ་གི་ཆ་ཚང་བཅག་ནས་ཀྱི་རྒྱ་ནག་གི་ནང་ནས་ཀོ་རི་ཡ་ལ་དཔལ་འབྱོར་གི་ཐད་ཀར་གི་ཚོང་གྱོང་ག་རེ་རག་ཡོད་ན། རྒྱ་མིའི་སྒོར་མོ། རྒྱ་མིའི་སྒོར་མོ་ད་ཨ་རིའི་སྒོར་མོ་དུང་ཕྱུར་880གི་གྱོང་རག་ཡོད། ད་རྒྱ་ནག་གི་ག་རེ་ནོ། ཨོ་ད་མི་རིགས་རིང་ལུགས་ཟེར་ཡ་དེ། མ་འོངས་པ་ན་ད་གུང་ཁྲན་རིང་ལུགས་ཀྱི་ཕུགས་བསམ་བརླག་ཚར་རེད། ད་ཏེང་ཞའོ་ཕིང་སྐབས་ནས་དེ་བརླག་ཚར་རེད། གུང་ཁྲན་ད་ད་ལྟ་གི་སྐབས་ལ་ཞི་ཅིན་ཕིང་གི་ག་རེ་ན་ཀྲུང་གོ་བསྐྱར་གསོ་བྱེད་གི་ཡིན། གནའ་སྔོན་མ་གི་རུ་ར་དེ་འདྲའི་གི་ལམ་ལུགས་ལ་བཤད་རེ་འགྲོ་གི། ད་དེ་འགྲོ་ན་ག་རེ་ན་རྒྱལ་པོའི་ལམ་ལུགས་རེད། སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་རེད། ད་ང་དེ་འགྲོ་གི་ཡིན་ཟེར་གི། ད་ཡིན་ན་དེ་འགྲོ་ནས་ར་འགྲོ་ས་མེད་ན་ག་རེ་བྱེད་གི་ན་མི་རིགས་རིང་ལུགས་དེ་ཕུད་རྒྱབ་ཡ། ད་རྒྱ་ནག་གི་འདུག་སེ་བྱས་ནས་མི་རིགས་རིང་ལུགས་ཀྱི་ལམ་ཁ་དེ་ལ་100%ཕྱིན་པ་ཡིན་ན་ང་ཚོ་ལ་དཀའ་ངལ་ཅིག་ཏན་ཏན་ཡོད་རེད། ཉེན་ཁ་ཡོད་རེད། རེད་བ། ད་རྒྱ་ནག་གི་མ་འོངས་པ་ན་ཞི་ཅིན་ཕིང་ཡར་སླེབས་ནས་ཀྱི་ང་ཚོ་བོད་ཀྱི་ཐོག་ལ་སྐད་ཆ་ཛ་དྲག་ཅིག་ག་རེ་བཤད་ཡོད་རེད་ན། སྐད་ཆ་འདི་བཤད་ཡོད་རེད། ཞི་ཅིན་ཕིང་ན་ནིང་ལྷ་ས་སླེབས་ནས་ཀྱི་ད་ལོ་ཁ་ཤས་སྔོན་རེད། ཁོ་བོད་ཀྱི་ཐོག་ལ་ག་རེ་བཤད་ཡོད་ན། རྒྱ་ནག་གི་རྒྱལ་ཁབ་ལ་བདེ་འཇགས་དགོས་ཀྱི་ཡོད་ན་མཐའ་མཚམས་ལ་བདེ་འཇགས་དགོས་ཀྱི་རེད། མཐའ་མཚམས་ལ་བདེ་འཇགས་དགོས་ཀྱི་ཡོད་ན་བོད་དེ་ཡུན་རིང་བདེ་འཁོད། བོད་ཀྱི་གནས་ཚུལ་དེ་བབ་བརླིང་བརྟན་གསུམ་གྱི་ཆགས་དགོས་རེད་མ་གཏོགས་ད་ཉེན་ཁ་ཡོད་རེད། ད་ཞི་ཅིན་ཕིང་སྐད་ཆ་དེ་བཤད་ཡོད། དེ་ག་རེ་རེད་ན། རྒྱ་ནག་རྒྱལ་ཁབ་ཟེར་ཡ་གི་དཀའ་ངལ་ཅིག་དང་དེ་འདྲའི་གི་ཚོར་བ་ཅིག་འཁྱེར་ཡོང་ནས་ཀྱི་མ་འོངས་པ་ན་བོད་དང་ཤིན་ཅང་དང་ད་ང་ཚོ་བཤད་ན་ཨ་ནི་ནེ་མོན་དུ་ནང་སོག་དང་ ཨ་ནི་ད་ང་ཚོ་བཤད་དང་ཤར་ཏུར་ཀི་སི་ཐན་དང་འདི་ཚོ་ས་ཁུལ་ལ་དྲག་གནོན་བྱེད་ཡ་གི་ལམ་ཁ་གཅིག་རེད། ད་མི་རིགས་རིང་ལུགས་དེ་ཁོ་ཚོ་ལ་ལག་པ་གཅིག་མ་མི་ཆ་ཚང་གི་བཤད་སྐོར་མི་རིགས་རིང་ལུགས་དེ་ལག་ཆ་བྱེད་ཡ་གི་རྒྱ་ནག་གི་མཐའ་མཇུག་དེ་དེ་ལས་ཡ་རེད། ཆབ་སྲིད་ཀྱི་ཁྲོད་ནས་མི་རིགས་རིང་ལུགས་ལག་ཆ་བྱེད་ཀྱི་ཡོད་པའི་ཁ་ཐུག་ལ་ཞེད་སྣང་ཚ་བོ་ཞེ་པོ་སླེབས་ཚར་རེད། དེ་འདྲ་སོང་ཙང་། ད་ལྟ་གི་སྐབས་ལ་ད་ཁ་སང་ཞི་ཅིན་ཕིང་གིས་ཐའེ་ཝན་གྱི་སྐོར་ལ་གཏམ་བཤད་བྱིན་པ་གི་རྒྱུ་མཚན་འདྲ་བོ་རེད། རྒྱ་ནག་གི་ད་ཁོ་རང་གི་ཆུ་ཚོད་3་ཡིན་ན་ཅིག་ག་གཏམ་བཤད་བྱིན་པ་རེད་བ། ད་དེའི་ནང་ནས་སྐད་ཆ་གནད་འགག་ཅིག་ག་རེ་བྱུང་བ་རེད་ན། ཐའེ་ཝན་གྱི་སྐོར་ལ་ཐའེ་ཝན་གྱི་ངོ་རྒོལ་བྱེད་ཆོག་གི་མེད། གཅིག་འཛུགས་བྱེད་ཆོག་གི་མེད། ཁ་བྲལ་བྱེད་ཆོག་གི་མེད། ཆོག་གི་མེད་ཟེར་ཡ་གི་དོན་ཚན་དྲུག་བདུན་ཟིག་བཤད་ཡོད་རེད། ད་དེ་ལ་མི་མང་གི་དགའ་བསུ་ཆེན་པོ་ཞེ་པོ་ཅིག་ཁ་བྱས་རེད། ད་རེ་བ་ལག་པ་བརྡབས་ནས། ད་དེའི་ཐོག་ནས་ག་རེ་ཡིན་ན། རྒྱ་ནག་གི་ད་ལྟ་གི་ཚོགས་ཁང་དེའི་ནང་ན་ཡོད་རྒྱུ་གི་མི་རིགས་དེ་ཚོ་གི་གུང་ཁྲན་རིང་ལུགས་ཀྱི་ཕུགས་བསམ་བཤད་ནས་འགྲོ་གི་མེད་པ། བོད་ཤུགས་འདྲ་མཉམ་བྱེད་གི་ཡིན་ཟེར་ན་དེ་རྨི་ལམ་བཤད་གི་ཡོད་པ། རེད་བ། གལ་ཀི་ཁེ་ཧྥང་ད་བསྒྱུར་བཅོས་སྒོ་དབྱེ་བྱེད་གི་ཡིན་ན་སྒྲུང་ཆགས་དང་། ད་མི་རིགས་རིང་ལུགས་བཤད་པ་ཡིན་ན་ད་མི་ཆ་ཚང་ཧང་སང་ནས་ཨོ་ད་རེད་ད། ད་ཞི་ཅིན་ཕིང་གི་གྲོང་པ་བསྐྱར་གསོ་བྱེད་དགོས་རེད། ད་འཛམ་བུ་གླིང་ནས་རྒྱ་མི་རིགས་ཀྱི་སྔོན་མ་ང་ཚོ་མྱངས་བཞག་རྒྱུ་གི་དགྲ་ཤ་ཆ་ཚང་ལེན་ཐུབ་ཀྱི་རེད་ད། ད་སྐད་ཆ་དེ་འདྲས་བཤད་ཀྱི་ཡོད། དེ་ང་ཚོ་གི་ཕྱོགས་ནས་བཤད་ལོང་ན་ཉེན་ཁ་གཅིག་ར་རེད། ཡིན་ན་དེ་ལ་བཟང་ཕྱོགས་གཅིག་ཡོད་རེད། འགྲོ་བ་མིའི་རིགས་ཐལ་སྤྱོད་ཀྱི་ཐོག་ནས་མི་རིགས་རིང་ལུགས་ཀྱི་ཕྱོགས་ལ་འགྲོ་ནས་སྒང་ལ་སྲིད་དབང་དེ་བརྟན་པོ་བསྡད་ཀྱི་མིན་པ་གི་ཕྱོགས་དེ་ང་ཚོ་ད་གསལ་བོ་བྱས་ནས་ཧ་གོ་རེད། དེ་འདྲའི་འདྲ་བོ་གཅིག་རེད། ད་དེ་ནས་གཞན་པ་གི་ཐོག་ནས་བཤད་ན་ད་ཞི་ཅིན་ཕིང་གི་ད་ལྟ་གི་དབང་ཆ་གི་འཐབ་རྩོད་དེ་ཚོ་ད་བཤད་མ་དགོས་པ་མི་ཆ་ཚང་གི་བཤད་བསྡད་ཡོད་རེད། རེད་བ། ད་ལྐོག་ཟ་རུལ་སུངས་ར་དེ་ཚོ་རིགས་དེ་བཤད་འོང་ནས་ལྐོག་ཟ་རུལ་སུངས་ག་རེ་རེད། ལྐོག་ཟ་བྱས་ནས་གི་ལྐོག་ཟ་རུལ་སུངས་བྱས་པ་ད་ལྟ་བཤད་བསྡད་པ་དེ་ཝང་ཆི་ཧྲན་ལབ་ཡ་གི་ཞི་ཅིན་ཕིང་གི་ལག་པ་གི་འོག་ནས་ལྐོག་ཟ་རུལ་སུངས་བྱས་ནས་གི་ད་དཔོན་པོ་ལྟེ་བ་དེ་རེད། རེད་བ། རྒྱ་ནག་གི་སྲིད་ཁྲིམས་ཨུ་ཡོན་ལྷན་ཁང་གི་འགན་འཛིན་དེ། ད་དེ་ཁོ་རང་ལྐོག་ཟ་རུལ་སུངས་ཡིན་པ་དེ་ད་འཛམ་བུ་གླིང་ལ་ཡོངས་གྲགས་བྱས་ནས་ཀྱི་ད་དེ་ལོ་རབས་80 90་ཟིག་ནས་བ་ལས་ད་ཌོ་ལར་ས་ཡ་མང་པོ་ཟིག་ཕྱི་རྒྱལ་ལ་བཀྲམ་བཞག་ཡོད་དེ་རེད། ད་རྒྱ་ནག་གི་མ་ལག་གི་འོག་ནས་མི་དེ་ཚོ་དེ་འདྲ་ཟིག་ཆགས་རག་བར་དུ་ག་རེ་བྱས་ནས་སྟངས་འཛིན་བྱེད་དགོས་མ་རེད་ན། གཞུང་དེ་ཁོ་རང་ལྐོག་ཟ་རུལ་སུངས་གི་ཐོག་འདུག་ད་ཁ་སང་དེ་ཞིབ་འཇུག་པ་ཚོས་བཤད་གི་འདུག་མི་མང་གི་ལྐོག་ཟ་རུལ་སུངས་ལབ་ན་ག་བ་གོ་དགོས་རེད་ན། གུང་ཁྲན་ཏང་ཁོ་རང་རྩ་རྫོགས་བྱེད་དགོས་ཡ་དེ་ལ་ལྐོག་ཟ་རུལ་སུངས་ལབ་དགོས། ལྐོག་ཟ་སུ་རེད་ལབ་ན་གུང་ཁྲན་ཏང་གི་ཚོགས་པ་དེ་ལ་ལྐོག་ཟ་རུལ་སུངས་ལབ་དགོས་རེད། གུང་ཁྲན་ཏང་ཁོ་རང་གི་དབང་ཆ་ཡོད་ནི་ཚོ་ལྐོག་ཟ་རུལ་སུངས་ན་དེའི་ནང་ལོགས་ནས་དབྱེ་བ་ཅིག་བཏང་ནས་དཔོན་པོ་ཁ་ཤས་ཟིག་མར་གཡུག་དགོས་ཡ་དེ་ལ་ལྐོག་ཟ་རུལ་སུངས་ཟེར་དགོས་རེད། ལྐོག་ཟ་རུལ་སུངས་དངོས་གནས་དེ་ཟེར་ན་སྲིད་དབང་སྒེར་གཅོད་ཀྱི་པར་ཊི་དེ་རྩ་མེད་བཟོ་དགོས་ཟེར། ད་དེ་གསལ་བོ་ཡོད། དེ་འདྲ་ཅིག་ཡིན་པ་སོང་ཙང་རྒྱ་མི་རིགས་ཀྱི་འོག་ལ་གཟི་བརྗིད་ལྡན་པའི་ཐོག་ནས་མར་ལོག་སོང་ཟེར་ཡ་གི་ཧོང་ཀོང་དེ་རང་རང་བཙན་བཙལ་ནས་མི་མང་པོ་ཡར་ཐོན་ཡོང་དགོས་རེད། ཐའེ་ཝན་གྱི་ད་གཞུང་དེ་རང་བཙན་གྱི་ཚོགས་པ་ལག་ན་ཡོད་རེད། ད་ལྟ་གི་དེ་ཡིན་པ་སོང་ཙང་རྒྱ་ནག་ལ་རིག་གཞུང་དང་དེའི་ཐོག་ནས་འབྲེལ་བ་ཡོད་རྒྱུ་གི་མི་རིགས་ཆ་ཚང་གི་རང་བཙན་བཙལ་གི་ཡིན་ཟེར་ཡ་གི་སྟོབས་ཤུགས་དེ་དཔེ་ཆེན་པོ་འགྲོ་དགོས་རེད། རྒྱ་མི་རིགས་ཀྱི་ཐོག་ནས་ག་རེ་རེད་ཟེར་ན་གུང་ཁྲན་ཏང་ལ་མ་དགའ་ནི་གི་ནུས་ཤུགས་དེ་ཧ་ཅང་གི་ཆེན་པོ་ཡོད་རེད། ད་ང་ཚོ་གི་བོད་དང་རེད་བ། ཨ་ནི་ཤར་ཏུར་ཀི་སི་ཐན་དང་ང་ཚོ་ད་ལྟ་བཤད་ན་ལྷོ་སོག་དང་དེ་ཚོ་གི་གནས་ཚུལ་དེ་བཤད་དགོས་གི་མ་རེད། དེ་ག་རེ་ན་ཁོ་ཐོག་མ་ཁོ་རང་ནས་ཁྲིམས་འགལ་གྱི་ཡོང་རྒྱུ་རེད། རྒྱ་ནག་གི་ཡག་པོ་བྱེད་མིན་ལ་མ་ལྟོས་པའི་ང་རང་ཚོ་གི་ཁོ་རང་ཚོ་གི་དབང་སྒྱུར་དེ་ཕུད་དགོས་ཡ་དེ་ང་ཚོ་གི་ལོ་རྒྱུས་ཀྱི་འོས་འགན་རེད། དེ་ཙམ་མ་ཡིན། དེ་རིང་ཁོ་རང་ཚོ་གི་ག་རེ་བྱེད་པ་དེའི་ཐོག་ནས་རྒྱ་ནག་གཞུང་ཕར་རྒྱག་དགོས་དེ་ང་རང་ཚོ་ངོས་ནས་ད་དེ་ཅང་བཤད་དགོས་ཡ་གི་གནས་སྟངས་སུ་སྐད་ཆ་ཡོད་མ་རེད། དེ་འདྲ་ཡིན་པ་སོང་ངས་ག་རེ་བཤད་དགོས་ན། ད་ལྟ་གི་རྒྱ་ནག་གི་དམར་ཤོག་གི་ཚོགས་ཆེན་དེ་གནད་དོན་ལོ་རྒྱུས་ཀྱི་རྒྱབ་ལྗོངས་འདི་འདྲ་ཅིག་གི་འོག་ནས་ཚོགས་པ་རེད། ད་ཞི་ཅིན་ཕིང་གི་ལག་དབང་ཆ་ཆ་ཚང་རག་རེད། རྒྱ་ནག་གི་སྔོན་མ་གི་སི་ཏ་ལིན་འདྲ་དེ་ཚོ་ཚང་བཟོ་ལྟ་བྱས་ནས་ཀྱི་KGB་འདྲ་བོ་དེ་འདྲས་རེད་བ། སྲིད་འཛིན་གྱི་ཐད་ཀར་གྱི་དབང་སྒྱུར་གྱི་འོག་ན་ཡོད་ནི་གི་ཚོགས་པ་དེ་འདྲས་བཙུགས་ནས་ཀྱི་ད་མིའི་རིགས་ལ་ཉེན་ཁ་ཚ་བོ་ཞེ་བོ་ཆགས་ཚར་རེད། འགྲོ་བ་མིའི་རིགས་ལ་ཉེན་ཁ་ཚ་བོ་ཞེ་བོ་ཆགས་ཚར་རེད། ད་ང་ཚོ་ཕྱི་ལོགས་ན་ཡོད་རེད། རྒྱ་ནག་ནང་ལོགས་འདྲ་བོ་མ་རེད། ནུབ་ཕྱོགས་ཀྱི་ད་ཚགས་པར་ཆེ་རུ་ཆེ་ཚུལ་ཆ་ཚང་མཐོང་གི་ཡོད་རེད། དེའི་ཐོག་ནས་ཨོ་ད་ཞི་ཅིན་ཕིང་གི་ལག་པ་དབང་ཆ་ཡོང་སྟངས། ཁྱད་པར་དུ་གི་ཞི་ཅིན་ཕིང་གི་ད་ངོ་མ་ཡིན་ན་ཅིག་ང་ཚོ་ཤུལ་འཛིན་པ་ལས་ཀྱི་ཡོད་རེད་བ། ཤུལ་འཛིན་པ་བསྐོ་ཡ་དང་དེ་ཚོ་ར་ཡོད་མ་རེད། དེའི་གི་ལམ་ཁར་མེད་ནི་སྒང་ལ་ད་རྒྱ་ནག་གི་འདི་རྦད་དེ་ཉེན་ཁ་ཚ་བོ་ཞེ་བོ་ཆགས་རེད། ག་རེ་ཆགས་རེད་ན། ཞི་ཅིན་ཕིང་གིས་རེད་དེ་ཧ་གོ། ད་ད་ལྟའི་སྐབས་ལ་རྒྱ་ནག་གཞུང་ལ་དགོས་ཡ་དེ་ད་ཚ་གེ་ཚི་གེ་དེ་མ་རེད། ད་ང་ཚོ་རྗེས་སྐྱོང་པ་ཟེར་ཡ་འདྲ་བོ་དང་རྗེས་འཛིན་པ་ཟེར་ཡ་དེ་ཚོ་གསོ་སྐྱོང་བྱེད་ཡ་གི་དུས་ཚོད་མ་རེད། ཛ་དྲག་ལ་སླེབས་ཚར་རེད། འཛམ་གླིང་འཁྲུག་ཆེན་གཉིས་པ་གི་སྐབས་ལ་ཨ་རི་གི་སྲིད་འཛིན་བདམས་ཡོད་མ་རེད། དེ་ག་རེ་ན་རྒྱལ་ཁམས་ཛ་དྲག་ག་ཐུག་འདུག་དེ་སྐབས། རྒྱ་གར་ནང་ནས་ངོ་མ་ཨིན་དི་ར་གྷན་དྷི་གི་སྐབས་ལ་ལོ་སྐབས་གཉིས་ཟིག་སྲིད་འཛིན་བདམས་ཡོད་མ་རེད། དེ་ག་རེ་ན་རྒྱ་གར་དང་པ་ཀི་སི་ཐན་དང་བང་ལ་དེ་ཤི་དང་དམག་མང་པོ་ཅིག་རྒྱ་ནག་ར་ཤོར་ནས་ཅིག་ད་རྒྱལ་ཁབ་ཛ་དྲག་གི་དུས་ཚོད་ཡིན། ཤུལ་འཛིན་པ་ར་དགོས་གི་མ་རེད་ཟེར་གི་དེ་རེད། ད་ད་ལྟ་ཞི་ཅིན་ཕིང་ལ་ཤུལ་འཛིན་པ་མེད་པ་དེ་ཁོ་ཚོ་གི་དམར་ཤོག་ཚོགས་པ་གི་ནང་ཁུལ་ནས་ག་རེ་བྱུང་བ་རེད་ན། ད་ཤུལ་འཛིན་པ་ཟེར་ཡ་སྐད་ཆ་མ་རེད། ད་ཤི་གསོན་གི་གནས་སྟངས་ལ་ཐུག་བསྡད་ཡོད་རེད་ད། རེད་བ། དེ་ཡིན་པ་སོང་ཙང་ད་ཁ་སང་བཤད་ཡ་དེ་རེད། ཅང་ཙེ་མིན་དང་ལི་ཕིན་དང་ད་ད་ལྟ་གི་བཤད་ན་ཧུའུ་ཅིན་ཐའོ་དང་དེ་ཚོ་གི་ཕྱོགས་གཏོགས་དེ་ཅང་ཙེ་མིན་ད་ད་ལྟ་ཁོ་རང་ཚོ་བར་ནས་རྦད་དེ་ད་ཆ་ཚང་དགྲ་ཆགས་འདུག་ཡིན་ན། ང་རང་ཚོ་ནང་ཁུལ་གྱི་དགྲ་དང་ང་རང་ཚོ་ཆ་ཚང་རྩ་མེད་འགྲོ་ཡ་གཉིས་ཆ་གི་གང་གལ་ཆེན་པོ་ལབ་ན། ནང་ཁུལ་གྱི་དགྲ་བར་ལ་དེ་སུ་མཐུན་ལམ་བྱེད། ང་ཚོ་གི་ཁ་གཏད་བྱེད་དགོས་ཡ་དེ་རྒྱ་ནག་གི་རྒྱལ་ཡོངས་དང་འཛམ་བུ་གླིང་ཡིན་པ་སོང་ཙང་ཞི་ཅིན་ཕིང་གི་མཐུན་སྒྲིལ་གྱི་རྣམ་པ་ཅིག་བྱས་ནས་ད་ཅང་ཙེ་མིན། ཧུའུ་ཅིན་ཐའོ། ཝུན་ཅ་པོ། ད་སྔོན་མ་གི་ལི་ཕིན། གང་གི་མི་རྫབ་ཆེན་ཆ་ཚང་ཁྲིད་ཡོང་དགོས་ཡ་གི་རྒྱུ་མཚན་ག་རེ་ན། ད་ང་ཚོ་ཕྱི་ལོགས་ལ་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་བསྟན་ན་མ་གཏོགས། ཨོ་ད་དངོས་གནས་སྔོན་མ་ཅང་ཙེ་མིན་ལ་སྐད་ཆ་ཅིག་ཡོད་རེད། ད་ང་ཚོ་རྒྱ་འདྲེ་རྒྱ་མ་རྒྱབ་གི་ཡོད་མ་རེད། ང་ཚོ་ཆ་ཚང་གྲུ་གཟིངས་གཅིག་གི་ནང་ལ་འགྲོ་དགོས་རེད། གུང་ཁྲན་ཏང་པར་ཊི་གི་ལག་པ་ནས་དབང་ཆ་ཤོར་སོང་ན་ང་ཚོ་གྲུ་གཟིངས་ནང་ནས་ང་ཚོ་ཆ་ཚང་རྡིབ་འགྲོ་གི་རེད། དེ་རིང་ཧུའུ་དང་ཅང་གི་སྐད་ཆ་ཡོད་མ་རེད། ཆ་ཚང་ཤེས་འགྲོ། ད་ཁོ་ཚོ་རིམ་པ་དེ་སླེབས། འདིའི་སྐབས་ལ་རྒྱ་ནག་གི་ཧ་ཅང་གི་མི་རེ་སེམས་ཅན་གི་གཤིས་ཀ་དེ་རེད། ཉེན་ཁ་ཚ་ཤོས་ཀྱི་སྐབས་ལ། ཛ་དྲག་གི་སྐབས་ལ་འཆི་ཁ་གི་འཕག་འཚག་ལ་སི་དེ་རྒྱབ་ཡ་གི་ཉེན་ཁ་ཡོད་རེད། ཡིན་ན་དེ་ཚད་མཐོ་ཤོས་སླེབས་ཚར། ད་འདིའི་ཁ་ཐུག་འདི། རེད་བ། ང་ཚོ་གི་ངོས་ནས་འཛམ་བུ་གླིང་གི་གྲ་སྒྲིག་ཨང་སི་རེད། ད་ངས་ཟེར་ན། ཞི་ཅིན་ཕིང་གི་ལོ་5་དེ་འཁྱོལ་མི་འཁྱོལ་དེ་ཧ་ལམ་ཁག་པོ་ཆགས་ས་རེད་བསམ་གི་འདུག་ད་ལྟ་རྒྱལ་སྤྱི་གི་གྲ་སྒྲིག་བྱེད་སྟངས་དེ་ཡོང་ན། དེ་ཡིན་པ་སོང་ཙང་ད་རྒྱ་ནག་གི་དམར་ཤོག་ཚོགས་པ་གི་ཚོགས་ཆེན་དེའི་ཐོག་ནས་གདོང་པ་གསར་བ་སུ་སླེབས་ཡོད་མེད་དང་། རེད་བ། ད་ཅིག་མཐོང་སྣང་འདྲ་ཆགས་པོ་ཅིག་ཨ་ནི་ཡིག་ཐོག་ལ་ག་རེ་བྲིས་ཡོད་མེད་ལ་མ་ལྟོས་པའི། དོན་དངོས་ཀྱི་ག་རེ་བྱས་ཡོད་མེད་དེ་འཛམ་བུ་གླིང་ལ་གསལ་བོ་རེད། བོད་མི་རིགས་ལ་གསལ་བོ་རེད། རྒྱ་མི་གི་ག་རེ་བྱས་ཡོད་མེད་དེ་ང་ཚོ་དོན་དངོས་ལྟ་དགོས་རེད་མ་གཏོགས། རྒྱ་ནག་གི་དམར་ཤོག་ཚོགས་པ་གི་ཡི་གེ་ངོ་ག་རེ་བྲིས་ཤག་མི་ཁ་ཤས་ཅིག་སླེབས་ནས་ཁོ་ཚོ་ག་རེ་བྱེད་གི་རེད་ཟེར་ཡ་དེ་འདྲས་ལ་ལྟ་བསྡད་ན་དུས་ཚོད་ཡོད་མ་རེད། རེད་བ། དེ་ཡིན་པ་སོང་ཙང་། འདས་པའི་ལོ་60་གི་བོད་དབང་སྒྱུར་བྱས་པ་རྒྱ་ནག་ཟིན་པ་གི་ཐོག་ནས་འཛམ་བུ་གླིང་ག་རེ་བྱེད་གི་ཡིན་པ་ཞིག་དེ་རེད། ད་ད་ལྟ་ཞི་ཅིན་ཕིང་གི་དབང་ཆ་སྒེར་སྡོམ་འདིའི་འོག་ནས་ག་བ་འགྲོ་གི་ན། བོད་ཙམ་མ་རེད། ད་འཛམ་བུ་གླིང་ཞེད་སྣང་བསྐུལ་ཚར་ད། ད་ཞི་ཅིན་ཕིང་གིས་ག་རེ་བཤད་སྐོར་ན། རང་དབང་དང་དམངས་གཙོ་དང་དེ་ཚོ་ཆ་ཚང་ལ་ངོ་རྒོལ་རྒྱབ་ཡ་གི་བཀས་བཀོད་རྒྱུད་འཛིན་གི་ལམ་ལུགས་ཅིག་འགྲོ་བ་མིའི་རིགས་ལ་མིག་དཔེ་བསྟན་གི་རེད། ནུབ་ཕྱོགས་ཀྱི་སྐད་ཆ་དེ་བཤད་སྐོར།